This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་22་དང་། སྤྱི་ལོ་2024་ལོའི་ཟླ་བ་3་པའི་ཚེས་2་རེས་གཟའ་སྤེན་པའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། 1959་ལོའི་ཟླ་བ་3་པའི་ཚེས་17་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྷ་ས་ནས་ཞལ་བྲལ་གནང་དགོས་བྱུང་བའི་རྗེས། རྒྱལ་ས་ལྷ་སའི་གནས་སྟངས་དང་། དེ་བཞིན་རྒྱ་གར་ནང་ཞབས་སོར་བདེ་བར་འཁོད་ཐུབ་པ་སོགས་ཀྱི་ལོ་རྒྱུས་ཀྱི་གནས་ཚུལ་ལ་ཕྱིར་དྲན་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་མུ་མཐུད་བྱས་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་ནས། ང་ཚོའི་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ཡིན་པ་ཡིན་ན། ད་1959་ལོའི་ཟླ་བ་3་པའི་ཚེས་17་གྱི་ཉིན་མོ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་ཀྱི་རྒྱལ་ས་ལྷ་ས་ནས་ཞལ་བྲལ་བའི་རྗེས་ལ། ཨ་ནི་ལྷ་སའི་གནས་སྟངས་ག་འདྲ་ཅིག་གི་ཆགས་ཡོད་མིན་དང་། དེ་བཞིན་ད་ཛ་དྲག་གི་གནས་སྟངས་དེ་འདྲ་ཅིག་གི་འོག་ལ་རྒྱལ་བ་རིན་པོ་ཆེ་ད་རྒྱ་གར་ལ་ཉེན་གཡོལ་ལ་ཕེབས་རྒྱུའི་ཐུགས་གཏན་འཁེལ་གནང་ཡོད་རེད་ལ། ཨ་ནི་རྒྱ་གར་གཞུང་གིས་ད་ས་མཚམས་ནས་སྣེ་ལེན་ཞུས་པའི་སྐོར་རེད། དེ་བཞིན་ཨ་ནི་རྒྱ་གར་གྱི་ས་ཐོག་ལ་ཞབས་སོར་འཁོད་པའི་རྗེས་ལ་ཡིན་པ་ཡིན་ན། བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་དང་འབྲེལ་བའི་ཐོག་ནས་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་ཡོད་པ་དང་། འདིའི་སྐོར་ནས་ནི་ངོ་སྤྲོད་ཞུ་གི་ཡིན། ད་ད་ལྟ་ཡང་ང་ཚོས་ནི་ལེ་ཚན་ནང་ལོགས་ལ་སྔར་རྒྱུན་གཞིར་བཟུང་བྱས་རྗེས་བཞུགས་སྒར་ཁུལ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་འབུམ་རམས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་བཀྲ་ཤིས་བདེ་ལེགས་བྱུང་ལགས། ཏག་ཏག་ད་ང་ཚོས་ཡང་ལེ་ཚན་གོང་མའི་ནང་ལོགས་ལ་ཆ་བཞག་པ་ཡིན་ན། ད་59་འི་ཟླ་བ་3་པའི་ཚེས་པ་17་གྱི་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་ད་ལྷ་ས་ནས་ཞལ་བྲལ་གནང་དགོས་བྱུང་གནང་ཡོད་རེད་ལ། ལྷ་སའི་ནང་ལོགས་ལ་ད་དྲག་གནོན་བྱས་པའི་སྐོར་དང་། དེ་བཞིན་ལྷོ་ཁ་ལྷུན་རྩེ་རྫོང་ལ་དམིགས་བསལ་གྱི་ཁྱབ་བསྒྲགས་གནང་བ་རེད། ཨ་ནི་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ངོ་སྤྲོད་ཞུ་ཡ་ཅིག་བྱུང་། བྱས་ཙང་འདི་ཡིན་དུས་ག་ནས་ད་ལྟ་གོང་ལ་ཞུས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལྷ་ས་ནས་ཞལ་བྲལ་རྗེས། ད་རིམ་པས་བོད་ནང་ལོགས་ཛ་དྲག་གནས་སྟངས་དང་དེ་འདྲས་ཀྱི་ཐོག་ནས་ཡིན་པ་ཡིན་ན། རྒྱ་གར་ལ་ཨ་ནི་ཉེན་གཡོལ་ལ་ཕེབས་རྒྱུའི་ཐུགས་གཏན་ཅིག་གི་འཁེལ་གནང་ཡོད་རེད་ལ། ཨ་ནི་རྒྱ་གར་གྱི་ས་མཚམས་ལ་ཕེབས་པའི་སྐབས་ལ་ཡིན་ནའི་རྒྱ་གར་གཞུང་རང་གིས་ཡང་དམིགས་བསལ་སྣེ་ལེན་ཞུས་གནང་ཡོད་རེད་པ། སྟོབས་ལགས་དེ་ནས་བྱས་ཙང་ང་ཚོ་ཡང་ངོ་སྤྲོད་གནང་རོགས་གནང་། རེད། ད་སྒྲོལ་དཀར་ལགས། རྒྱལ་བ་རིན་པོ་ཆེ་1959་འི་ཟླ་བ་3་པའི་ཚེས་པ་17་གྱི་ཨ་ནི་དགོང་དག་ཕྱག་ཚོད་10་པའི་གཡས་གཡོན་དེ་ཚོ་ལ་ད་ནོར་བུ་གླིང་དུ་གསང་བའི་ཉེན་གཡོལ་ལ་ཕེབས་རེད་པ། དེ་ནས་བྱས་རྗེས་ད་ཁ་སང་ང་ཚོས་ཞུས་པ་ནང་ལྟར་རིམ་པས་བྱས་རྗེས་སྤྱི་ཟླ་3་པའི་གི་ཏ་རིག་31་ཉིན་དེ་ས་མཚམས་ལ་འབྱོར་གནང་འདུག་པ། ད་ང་ཚོས་ཀྱི་སྐབས་དེ་དུས་ཀྱི་ས་མཚམས་ཟེར་དུས་སྐབས་སུ་ད་གཞི་རྩའི་གི་ལོ་རྒྱུས་ཐོག་ནས་བྱས་ན་མོན་དེ་ཚོ་ག་རེ་ཟེར་ན་ད་ ང་རང་ཚོ་བོད་ཀྱི་ས་ཁུལ་ཅིག་ཆགས་བསྡད་ཡོད་རེད་པ། རེད་རེད། ས་ཁུལ་ཆགས་བསྡད་ཡོད་རེད། ཡིན་ནའང་སྐབས་དེ་དུས་ཙམ་པ་51་གཡས་གཡོན་དེ་ཚོ་ལ་ད་རྒྱ་གར་གྱི་ཨ་སམ་རི་ཕལ་ལབ་མཁན་ཅིག་ཡོད་རེད། ད་ཨ་སམ་གྱི་དམག་མི་དེ་ཚོ་བོད་དང་རྒྱ་གར་གྱི་ས་མཚམས་ཀྱི་ནི་མོན་གྱི་ཕྱོགས་ལ་ཡར་ཡོང་བྱས། ད་ང་ཚོས་མདོར་བསྡུས་ནས་བཤད་ན་སྔོན་མའི་ག་རེ་ཟེར་ན་མིང་མ་ཧོ་ལན་ལབ་མཁན་ས་ཐིག་ལབ་མཁན་ཅིག་ཡོད་རེད། དེ་ཨ་ནི་ས་ཐིག་དེ་དེ་བ་ཁེལ་དགོས། དེ་བར་དུ་ང་ཚོའི་ས་ཆ་ཡིན་ཟེར། གང་བྱས་ད་མ་ནི་ཡའི་རྒྱ་མིས་བཙན་འཛུལ་བྱས་རེད། དེ་ནི་ཕར་མོན་ངོས་ལ་ནི་རྒྱ་གར་དེ་ཚོ་ཡང་ས་ཆ་ཕར་ག་ལ་གང་འཚམ་ཅིག་སླེབས་ཏེ་ཡོང་བསྡད་ཡོད་རེད་པ། འོ་དེ་འདྲས་བྱས་རྗེས་ད་ག་སྐབས་དེ་དུས་ཀྱི་ས་མཚམས་དང་འདྲ་ཞིང་དེ་ཨ་ནི་ཆུ་དྭངས་མོ་ཞུ་མཁན་ཅིག་དང་ས་ཆ་ཅིག་འདུག་པ། འོ་བྱས་ཙང་མང་མང་ཟེར་མཁན་བཟོ་འདྲ་དང་ཆུ་དྭངས་མོ་ཟེར་མཁན་འདུག་སི་ཡའི་ས་ཆ་དེ་ཚོ་ཡོད་ཚོ་མ་ཚོ་ཁེལ་གནང་གི་ཡོད་རེད། གང་བྱས་ད་རྒྱལ་བ་རིན་པོ་ཆེ་3་པའི་31་ཉིན་དེ་ཨ་ནི་ག་ཟེར་ན་ད་ས་ཞབས་སོར་འཁོད། ཨ་ནི་དེ་རྐྱེན་གསུང་ཞུས་པ་ནང་ལྟར་རེད། ཨ་ནི་ས་མཚམས་ལ་ཞབས་སོར་འཁོད་པའི་སྐབས་སུ་གཞི་རྩའི་ད་རྒྱ་གར་གཞུང་གི་ངོས་ནས་དེའི་སྔོན་ལ་ཅིག་རྒྱལ་བ་རིན་པོ་ཆེ་དང་སྐུ་འཁོར་ལྷན་རྒྱས་ཨ་ནི་ ཅིག་ཉེན་གཡོལ་ལ་རྒྱ་གར་གྱི་ས་ཐོག་ལ་ཆིབས་བསྒྱུར་གནང་ཡ་ལ་ཆོག་མཆན་ཡོད་དམ་མེད་ཟེར་གྱི་ཐོག་ལ་ཐུགས་འཚབ་ལོ་ཆེན་པོ་ཡོད་རེད། ཡིན་ན་འདི་ཉིན་དེ་ད་ས་མཚམས་ཀྱི་ད་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་དུས་སྐབས་སུ་ཨ་ནི་རྒྱ་གར་གྱི་མཐའ་མཚམས་སྲུང་མཁན་གྱི་དམག་མི་རེད། དེ་ག་ནང་བཞིན་གྱི་ཕྱི་སྲིད་བློན་ཆེན་དང་ཨ་ནི་འདི་ཚོས་ཀྱི་ཅིག་ཕྱི་སྲིད་བློན་ཆེན་རང་མ་ཕྱི་སྲིད་ཀྱི་ལས་ཁུངས་ནང་ལ་ཕྱག་ལས་གནང་མཁན་འདི་འདྲ་རེད། འོ་འདི་ཚོས་ཀྱི་རྦད་དེ་དགའ་དགའ་སྤྲོ་སྤྲོའི་ངང་ནས་ཅིག་ཕེབས་སྒུག་ཞུས་བསྡད་ཡོད་དུས་སྐབས་སུ་རྒྱལ་བ་དམིགས་བསལ་གྱི་ཐུགས་ཚོར་ལ་བྱུང་འདུག་དེ་གཞི་རྩའི་གི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་ཡས་དེ་སྐུ་ངོ་མགྲོན་གཉེར་ཕ་ལྷ་བས་ཀྱི་བདེ་སྐྱིད་གླིང་ལ་ཡོད་རྒྱུ་གི་རྒྱ་གར་གྱི་གཞུང་ཚབ་དེ་ལ་ཅིག་དེའི་ཐོག་ལ་བཀའ་མོལ་ཅིག་ལྷང་ཙམ་ཅིག་ཞུས་གནང་ཤག་ཡིན་ནའང་ལ་ད་ལྟ་གཏན་འཁེལ་བ་ཅིག་ད་ཏག་ཏག་ཅིག་མི་འདུག་བ། ཡིན་ནའང་འདིའི་རྗེས་ནས་ད་ཧ་ལམ་ལྷོ་ཁ་ལ་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་དུས་སྐབས་སུ་ད་གནས་ཚུལ་ཕྱོགས་གཉིས་རྒྱ་མི་གིས་ཨོ་ཙི་བྱུང་བ་ཡིན་ན་ལྷུན་རྩེ་རྫོང་ལ་གནས་སྐབས་ག་རེ་ཟེར་ན་བས་དེ་བཀའ་ཤག་བཙུགས་གནང་བྱས་ནི་དེ་གི་བཀའ་ཤག་དེ་གི་ནི་བོད་དང་རྒྱ་ནག་གཉིས་བར་ལ་ཡང་ཡང་ཞི་མོལ་གྱི་ཐོག་ནས་གྲོས་མོལ་གནང་ཡ་གི་དགོངས་གཞི་དེ་འདྲས་ཅིག་བཞེས། གལ་སྲིད་དེ་གི་གནས་ཚུལ་དེ་ཅིག་མ་བྱུང་བ་ཡིན་ན་ཨ་ནི་རྒྱ་གར་ཕྱོགས་ལ་ཅིག་ཕར་ཉེན་གཡོལ་ལ་ཕེབས་རྒྱུ་ཁས་ན་རྒྱ་གར་གཞུང་གིས་ནི་འདུག་སེ་ཆོག་མཆན་ཉེན་གཡོལ་ལ་ཅིག་ཞལ་བཞེས་ཡོང་བའི་གི་གསོལ་འདེབས་ཞུ་ག་ཕར་བཏང་འདུག་མི་སྣ་དེ་འདྲ། བྱས་ཙང་འདི་བཏང་ཡོད་དུས་སུ་ད་གསུམ་པ་དེ་ཨ་ནི་ག་རེ་ཟེར་ན་རྒྱ་གར་ལ་ཡོད་རྒྱུ་ང་ཚོས་ཀྱི་ཀ་སྦུག་བདེ་དོན་ཚོགས་པ་ཟེར་ཏེ་གཅེན་རྒན་རྩིས་གསུམ་ཟེར་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་བྱས། རྩིས་དཔོན་ཞབས་དཀར་པ་བྱས། ཨ་ནི་ཚོང་དོན་ག་རེ་ཟེར་ན་ཅིག་བློ་བཟང་རྒྱལ་མཚན་ཞུ་མཁན་ཅིག་ཡོད་རེད། ཁོང་རང་གསུམ་གཙོ་བོ་བྱས། ཨ་ནི་དེའི་སྒང་ལ་ད་རུང་དང་ཕྱི་ལ་ཕར་བསྐྱོད་གནང་རྒྱུ་སྲིད་བློན་ཀླུ་ཁང་བ་ཡོད་རེད། ཁོ་ཚོས་ཀྱི་ད་གཞུང་ཞབས་འདྲ་མང་པོ་ཡོད་རེད། དེ་ཚོས་ཀྱི་ཅིག་རྒྱ་གར་ལ་ཤུགས་སྐྱོན་ཡས་རེད། རྒྱལ་སྤྱིའི་ཐོག་ལ་ཤུགས་སྐྱོན་གནང་ཡས་རེད། དེ་འདྲས་ཅིག་སྐྱོན་ཡོད་རེད། ལྷག་པར་དུ་སྐབས་དེ་དུས་རྒྱ་གར་གྱི་གྲོས་ཚོགས་ནང་ལ་ཡོད་རྒྱུ་གི་བ་ཀུ་ལ་རིན་པོ་ཆེ་གིས་ད་ཅིག་ག་ལ་གང་འཚམ་ཡ་ཅིག་ནུས་པ་ལ་ཅིག་བཏོན་གནང་རྗེས་ཨ་ནི་སྲིད་བློན་ནེ་རུ་གིས་ཨ་ནི་གྲོས་ཚོགས་ལ་ཕར་བཀའ་བསྡུར་གནང་དུས་སུ་ད་ནས་འདུག་སེ་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་གར་གྱི་ཐོག་ལ་ནི་སྐྱབས་བཅོལ་ལ་ཕེབས་གནང་ཡས་ཀྱི་གནས་ཚུལ་དེ་འདྲ་ཡོང་གི་འདུག་ཨ་ནི་དེ་ཞལ་བཞེས་གནང་དང་མ་གནང་ལ་གྲོས་ཚོགས་དང་གྲོས་མོལ་བྱས་སྲིད་བློན་ནེ་རུ་གིས་འདུག་སེ་མར་ཐག་གཅོད་བྱས་མཐའ་མ་དེ་ནེ་རུའི་མཚན་ཐོག་ནས་ཨ་ནི་56ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་དུས་སྐབས་སུ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་དུ་ད་འབྲེལ་འདྲིས་དང་ཕྱག་རོགས་ཞུ་མཁན་གནང་མཁན་དེ་འདྲ་རེད། ཁོང་རང་མེ་ནོན་ལབ་མཁན་ཅིག་ཡོད་ར། ཁོ་རང་དང་ཡ་བ་བསོད་ནམས་སྟོབས་རྒྱལ་ཡིན་པ་ཡོད། ཕལ་ཆེར་ང་ཚོའི་གི་འབྲས་ལྗོངས་ངོས་ཀྱི་མི་རེད་བ། འོ་བྱས་ཙང་སྐད་སྒྱུར་ཁོ་རང་འདུག་སེ་ཕར་གཙོ་ཆེ་བྱས་ནི་རྒྱ་གར་གྱི་མཐའ་མཚམས་སྲུང་མཁན་གྱི་དམག་མི་ད་དམག་མི་དེ་ཚོ་ཨ་སམ་གྱི་དམག་མི་དེ་རེད། བྱས་ཙང་འདི་གི་རིགས་མང་པོ་ཞིག་ཕར་ཕེབས་བསུ་བྱས་ཙང་ནི་སྲིད་བློན་ནེ་རུ་གི་ཕྱག་ཡིག་ཅིག་འདུག་སེ་རྒྱལ་བ་རིན་པོ་ཆེ་ལ་ཕུལ་གནང་ཡས་ཀྱི་ཕྱག་ཡིག་ཅིག་བསྐུར་གནང་ཡོད་ར། འོ་དེ་ཅིག་བྱས་ཙང་རྒྱ་གར་ནང་ལ་ང་ཚོ་གི་གནས་སྟངས་ལོ་དེ་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་ས་མཚམས་སུ་འདུག་སེ་གནས་སྟངས་ལོ་དེ་འདྲ་ཅིག་ཆགས་ཤག་ལོ། རྒྱ་གར་གྱི་སྲིད་བློན་ནེ་རུའི་ཕྱག་བྲིས་ནང་ལོགས་ལ་ནང་དོན་གཙོ་བོ་ག་རེ་བཀོད་ཡོད་ན། ད་རྒྱལ་བ་རིན་པོ་ཆེ་ནི་འདུག་སེ་རྒྱ་གར་ལ་ཆིབས་བསྒྱུར་གནང་ཡས་ཀྱི་དེ་འདྲ་ཅིག་ཡོད་ས་རེད། ཨ་ནི་དེ་ལ་རྒྱ་གར་གྲོས་ཚོགས་དང་ནི་ནེ་རུ་གི་ངོས་ནས་དགའ་བོའི་ངོས་ནས་ག་རེ་ཟེར་ན་དེ་འཚམས་འདྲི་ཡོད། ཁྱེད་རང་གི་ཐུགས་འདོད་ནང་བཞིན་རྒྱ་གར་ནང་ལ་ཅིག་གནང་ཆོག་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་ཡབ་ཡུམ་སྐུ་འཁོར། ཡབ་ཡུམ་སྐུ་འཁོར་ཟེར་དུས་སུ་ཡབ་དང་ཡོད་མ་རེད། ད་ནང་མི་སྐུ་འཁོར་ཞུ་ཡོད་རེད། ནང་མི་སྐུ་འཁོར་བྱས། ཨ་ནི་འབྲེལ་ཡོད་ཐུགས་དང་འབྲེལ་ཡོད་ཀྱི་བཀའ་ཤག་ཡོད་རེད་བ། ད་བཀའ་ཤག་རང་དང་ལ་ཡོད་མ་རེད། ཚིག་དེ་ལ་འཁོད་ཡོད་ས་མ་རེད། ཡིན་ན་འདི་ལྟར་ཁ་ཤས་ཞབས་ཕྱི་དང་འབྲེལ་ཡོད་ཀྱི་མི་སྣ་ཨ་ནི་རྒྱ་གར་ས་ཐོག་ལ་ཕེབས་ཐུབ་ཡ་དང་ནི་རྒྱ་གར་མི་མང་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ནི་དགའ་མོས་དང་དད་གུས་དང་དེ་འདྲ་ཅིག་ཡོད་རེད་ཟེར་ནི་དེའི་ཐོག་ལ་ནི་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ག་རེ་ཞུ་དགོས་ན་ཨ་ནི་རྒྱ་གར་གཞུང་དགའ་བོའི་ངོས་ནས་ནི་ཞུ་གི་ཡིན་གསུང་ཡས་ཤིག་འོ་དེ་གཙོ་བོ་དོན་དག་ལས་དེ་འདྲའི་གཙོ་ཆེ་ཤོས་དེ་འདྲ་ཞིག་འཁོད་ཤག་དོན་ཚན་གསུམ་ཙམ་ཞིག་ལའོ་ན། ལགས་སོ་ལགས་སོ། འདི་ཡིན་ན་རྒྱ་གར་ཕྱོགས་ནས་ནི་དམིགས་བསལ་གྱི་སྐབས་དེ་དུས་ཀྱི་ད་ལྟ་ང་རང་ཚོའི་བོད་ཀྱི་གནས་སྟངས་ལ་དམིགས་པའི་ད་རོགས་སྐྱོར་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་དམིགས་བསལ་རྒྱལ་ས་ལྷ་སའི་ནང་ལོགས་ཀྱི་གནས་སྟངས་ཀྱི་ཐོག་ནས་ཞུས་པ་ཡིན་ན་རྒྱ་དམར་གྱིས་ད་ནོར་བུ་གླིང་གའི་ཕོ་བྲང་གཙོས་པའི་ས་ཆ་མང་པོ་ཞེ་པོ་ཅིག་ལ་ཨ་ནི་མེ་སྒྱོགས་ཀྱིས་ད་ཚུར་རྒོལ་བྱས་པ་དང་ཨ་ནི་མི་ཤི་རྨས་ད་མང་པོ་ཞེ་པོ་ཅིག་གི་བྱུང་ཡོད་རེད་ལ། བྱས་ཙང་ཏག་ཏག་ཡང་འདིའི་སྐོར་ལ་ཨ་ནི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་ད་ནི་ལྷ་སའི་ནང་གི་གནས་ཚུལ་ངན་པ་བྱུང་བ་དང་རྒྱ་གར་དུ་སྡོད་པའི་བོད་མི་རྣམས་ཀྱི་སེམས་འཚབ་ཇི་ལྟར་བྱུང་བའི་ཚུལ་ཅུང་ཟད་བརྗོད་རྒྱུར་ཟེར། ཟླ་བ་2པའི་ཚེས་9སྔ་དྲོ་ནོར་གླིང་ཕོ་བྲང་གི་ཞབས་ཞུ་བ་དང་བཀའ་ཤག་གི་ལས་བྱེད་པ་ཚོས་གོང་ས་ཆེན་པོ་དང་བཀའ་བློན་རྣམས་བཞུགས་མེད་པར་ཇ་ཚང་ནས་ཇ་རྒྱ་དུས་གཅིག་ཏུ་ཐོན་པ་ལྟ་བུའི་སྟོང་སང་སང་ངེར་སོང་བས་སེམས་སྐྱོ་བ་ལ་ཚད་མེད་པ་ཞིག་བྱུང་ཡང་། ནོར་བུ་གླིང་ག་སྡོད་མཁན་དེ་ཚོ་ད་གཞི་ནས་རྒྱལ་བ་རིན་པོ་ཆེ་མེད་པ་ཞིག་ཤེས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཐེབས་པ་ཞིག་ཤེས་པའི་སྒང་ལ་ད་ཁོང་ཚོས་ག་སོ་རེད། ཇ་ཚང་ནང་ནས་ཇ་ཐོན་པ་ནང་བཞིན་སྟོང་སང་ངེ་བསྡད་པ་རེད་པ་ཅིག་སེམས་སྐྱོ་བ་ལ་ཞེ་དྲག་ཡོང་གི་ཡོད་རེད། ཡོད་རེད་དེ། གཅིག་གིས་གཅིག་ལ་རྩ་ནས་མ་བཤད་པ་བྱས་ནས་ད་རྒྱལ་བ་རིན་པོ་ཆེ་ཕེབས་པ་རེད་ད་ཟེར་ནས་བཤད་ན་ཉེན་ཁ་རབ་ཅིག་རེད་བསམ་ནས་ཨ་ནི་གང་གས་རྒྱལ་བ་རིན་པོ་ཆེ་བཞུགས་ཡོད་པའི་ཁུལ་རབ་ཅིག་ཞེ་དྲག་བྱས། དེ་ནང་བཞིན་གྱི་ད་སྲུང་སྐྱོབ་ལ་ཡོང་མཁན་གྱི་ འདི་མང་པོ་ཅིག་ལྷ་ས་ནས་ཡོང་བའི་མི་མང་པོ་ཅིག་ཡོད་རེད། འདི་ནང་ལ་བསྡད་ཡོད་རེད། ད་ལྕགས་རི་ནང་ལ་བསྡད་ཡོད་རེད། དེ་ཚོས་ད་རྒྱལ་བ་རིན་པོ་ཆེ་བཞུགས་ཡོད་མ་རེད། ད་ང་ཚོ་ལོག་གི་ཡིན་ཟེར་ཙང་ཟེར་གི་ཡོད་མ་རེད། ཁོང་ཚོས་སྔ་ཕྱི་མ་ད་ལས་ཀ་རྒྱ་ཆེན་པོ་འདི་ཚོ་ཆགས་ཚར་སོང་། ད་སྔ་ཕྱི་མ་གཏོགས་ང་ཚོ་འདི་ནི་བྱེད་ཀྱི་རེད། ད་གསོད་པ་ལག་པ་རྗེན་འཛུགས་མ་གཏོགས་ཁྱད་ཡོད་མ་རེད། ད་ད་ག་རང་ལ་བསྡད་ཀྱི་ཡིན་ཟེར་ད་ཁོང་ཚོས་འགྲོ་གི་ཡོད་མ་རེད། ད་ཁོང་ཚོ་པས་ད་ག་ཨུ་ཚུགས་བྱས་བསྡད་པ་རེད། གཞན་རྒྱལ་བ་རིན་པོ་ཆེ་ཆུ་ནང་རྒྱལ་བ་རིན་པོ་ཆེ་ཐོ་རེ་ལ་འདི་བྱུང་བ་རེད། རྒྱལ་བ་རིན་པོ་ཆེ་ཆུ་ནང་ཚར་ནས་ཉི་མ་གཅིག་གཉིས་ནས་ཨ་ནི་ཁོང་ཚོས་སོ་སོའི་ལུང་པ་ཕར་བསྡད་ས་ག་ཡིན་ན་དེ་ཕྱིན་བཞག་ན་ཁོང་ཚོའི་སྲོག་ལ་རྨས་སྐྱོན་ཚོ་ཡོང་གི་རེད། ཐོ་རེ་གནང་རེད་དེ། ཡང་ཁོང་ཚོས་ད་དམ་བཅའ་རུ་དེ་བློས་མ་བཏང་བྱས་ནོར་བུ་གླིང་ག་རང་ལ་ཨུ་ཚུགས་བྱས་བསྡད་པ་རེད། ད་འདི་ནས་ཟླ་བ་2་པའི་ཚེས་10་ས་སྤྱི་ཟླ་3་པའི་ཏ་རིག་19་ཉིན་ག་འདིར་སྔ་དྲོའི་ཆུ་ཚོད་2་པའི་ཐོག་རྒྱ་དམར་ནས་ནོར་གླིང་ལ་ཁ་བསྒྲིགས་ཏེ་མེ་སྒྱོགས་ཀྱི་གཏོར་རྒོལ་ཆེན་པོ་བཏང་བ་དང་། ནམ་ཕྱེད་ཙམ་ནས་མེ་མདའ་བརྒྱབ་ནས། མེ་མདའ་བས་མེ་སྒྱོགས་གང་ག་ཐག་རིང་པོ་ནས་བརྒྱབ་ཙང་ཕར་ཁ་གཏད་བཅག་ནས་ཁ་གཏད་ག་པར་ཡོད་མེད་ཨ་ལེ་ཉག་མ་ཤེས་ཡ་རེད་པོ། ཐག་རིང་པོ་ནས་མེ་སྒྱོགས་བརྒྱབ་ཡོང་ཙང་ཨ་ནི་གལ་ཏེ་ཤེས་པ་ཡིན་ནའི་རྒྱང་རིང་པོ་ལ་ད་མེ་མདའ་སྦག་སྦག་དང་ཅིག་སེམས་ལ་སྙེག་གི་མེད་པ་འདྲ། དེ་འདྲས་བྱེད་མ་ཐུབ་པ་བྱས་ད་སྐུ་སྲུང་དམག་སྒར་ལ་མེ་སྒྱོགས་ཡོང་འདྲ། སྐུ་སྲུང་དམག་སྒར་ནས་རྒྱ་མིའི་དམག་སྒར་ཡོད་ས་རེད་པོ། དེ་འདྲས་ད་ག་ནང་བཞིན་གྱི་རྒྱ་མིའི་རླངས་འཁོར་བབས་ཚུགས་ཅིག་ད་ཡོང་འདྲ། འདི་ཚོ་ལ་མེ་སྒྱོགས་རུབ་འདྲ་གང་ཐུབ་ཐུབ་རུབ་རྒྱག་གི་ཡོད་འདྲ། ད་བཞིན་མེ་མདའ་བྱས་ནས་ཁ་གཏད་ལ་འཛིང་བྱས་ནི་རྩ་ནས་མེད་པ་འདྲ། ད་འདི་འདྲ་བྱེད་ཀྱི་བྱེད་ཀྱི་ངང་ལ་བརྟེན་ཏེ་ནོར་བུ་གླིང་གའི་ནང་གི་ད་ག་སོག་རེད། ད་སྤྱན་གཟིགས་རེད། ཆིབས་ཆེན་ཁག་རེད། མེ་མདའ་ཁྱེར་རབས་ད་བསད་ད་བསད་ཀྱི་རེད་དེ། ཉེས་མེད་མང་པོ་ཅིག་ཞོག་ལ་ཤི། ཕོ་བྲང་གཡས་གཡོན་འདི་ཚོ་གང་ག་ཏོ། ད་འདི་ནས་རིམ་པས་རིམ་པས་ཨ་ནི་ལྕགས་རི་ལ་བརྒྱབ་ནས་ཨ་ནི་ལྕགས་རི་གཡས་གཡོན་ནས་ཤི་ནས་ད་རྒྱ་མི་འཛུལ་འགྲོ་བྱེད་དགོས་རེད། ལྕགས་རི་གཡས་གཡོན་ནས་ཤི་ཕྱིན་ད་ཆུ་ཚོད་3་པ་ཙམ་སླེབས་པའི་སྒང་ལ་ཨ་ནི་བཀས་བཀོད་སྒང་ནས་བཀའ་བཏང་རེད། ང་ཚོ་འདུག་སེ་བསྡད་པའི་འབྲས་ཙང་མི་འདུག་ད་སྲོག་མགོ་གང་ཐོན་བྱས་ནས་བྲོས་རྒྱུགས་མ་གཏོགས་ཅིག་ད་ང་ཚོ་དཀྲུགས་ནས་བསྡད་ཙང་མི་འདུག་བཀས་བཀོད་སྒང་ནས་ཨ་ནི་བཀའ་འདི་འདྲ་ཅིག་བཏང་ནས་ཨ་ནི་ད་བྲོས་ཡག་འགོ་ཚུགས་པ་རེད། ཆུ་ཚོད་3་པ་4་པའི་ནང་ཨ་ནི་བྲོས་ཡག་འགོ་བཙུགས་ནས་ད་ཁག་ཅིག་འདི་བརྒྱུད་ནས་བྲོས་འགྲོ་གི་ཡོད་རེད། ར་མ་སྒང་བརྒྱུད་ནས་བྲོས་ཕྱིན་ནས་འགྲོ་གི་ཡོད་རེད། ར་མ་སྒང་བྲོས་འགྲོ་མཁན་དེ་ཚོའི་སེམས་ཀྱི་ནང་ལ་བྱ་སྐྱ་དཀར་པོའི་རི་འདི་ང་ཚོས་བོད་པའི་དང་བླངས་དམག་མིས་བསྲུང་ཡོད་རྐྱང་གི་བསམ་བློ་བཏང་ནས་བྲོས་འགྲོ་གི་ཡོད་རེད། ད་འདི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་རྗེས་ནས་དང་བླངས་དམག་མི་ཁོ་ཚོ་འཐེན་ཕྱིན་པ་འདྲ་འདུག་བ། བྱས་ཙང་འདི་རྒྱ་མིའི་ལག་པར་ཐེབས་བསྡད་ཡོད་རེད། ད་ཕི་ནས་ཞེ་པོ་ཅིག་བསད་པ་རེད། བྲོས་འགྲོ་མཁན་མང་པོ་ཞེ་པོ་ཅིག་བསད་ནས་ཨ་ནི་ད་འདི་ནང་ལ་མི་མང་པོ་ཤི་ནས་མི་དང་སེམས་ཅན་ལ་སོགས་པ་ཞེ་པོ་ཞིག་ད་ལྟ་ཁོང་ཏཱ་ར་ལ་ཁོ་རང་ཚོའི་གྲངས་ད་འདིའི་དཀྱིལ་ལ་བྲོས་ཡོང་ཡ་གྲངས་རེད། བྲོས་ནས་ཨ་ནི་གཙང་ཁུལ་ནང་ལ་ཅི་ལྟར་བས་ལག་པ་བཏང་ནས་མི་མང་པོ་ལག་པ་བཏང་ནས་ཨ་ནི་འདུག་སེ་བས་བྲོས་ནས་ཡོང་ནས་ད་བས་འགྲོ་གི་འགྲོ་གི་ལས་མདུན་དུ་བ་མི་བསད་བྱས་བཏོན་ནས་ཨ་ནི་ཁྱོད་ཁྱེར་འགྲོ་གི་ཡོད་རེད། ཨ་ནི་བས་ཞེ་པོ་ཅིག་དངངས་སྐྲག་གི་ནང་ལ་མང་པོ་ཅིག་ཤི་བ་རེད། དགའ་ཆེན་གྱིས་ཐར་ཐར་བ་རེད། ད་ཁག་ཅིག་བྱང་ངོས་ནས་ད་འདི་ངོས་ལ་ག་སོག་རེད། འབྲས་སྤུངས་ཀྱི་རྒྱབ་རི་དེ་ཐག་ཉེ་པོ་ཅིག་འདི་བར་དེ་འདི་ཅིག་ཡོད་རེད། འདམ་ར་ཆེན་པོ་ཅིག་ཡོད་རེད། ད་འདམ་ར་འདི་དཀྱིལ་ལ་ཡང་བྲོས་ཐོན་པ་རེད། ཁོང་ཐག་རིང་ལ་ཁོང་ཚོ་ཡང་འདི་མར་བྲོས་ཐོན་མཁན་དེ་རེད། བྱང་ངོས་ལ་ཁ་གཏད་ནས་བྲོས་ཐོན་མཁན་དེ་རེད། ད་འདི་ནང་ལ་མི་མང་པོ་ཞིག་བསད་པ་རེད། ཐར་མཁན་དགའ་ཆེན་བྱུང་བ་རེད། ད་གང་འཚམ་སོང་ནས་ཨ་ནི་སྐོར་རེད། ག་སོག་རེད། ས་མ་རུབ་གོང་ལ་ཕྱིན་པ་འདི་ག་དེ་རེད། ད་ས་རུབ་ཡོང་དུས་རྒྱ་མི་སྐོར་ཚར་རེད། ཁྲིག་སེ་སྐོར་ནས་ཨ་ནི་བུད་ཐུབ་ཡོད་མ་རེད། ཨ་ནི་གང་ག་འཇུས་ཡོད་རེད། ད་ཁོང་ཚོ་གང་ག་འདི་ནང་ལ་ཡོད་པའི་དེ་ག་དེ་གང་ག་འཇུས་ནས་ཁོང་ཚོ་གང་ག་འདི་རུ་ཞེས་པ་འདྲ། རྗེས་མ་མ་གཏོགས་གོ་མ་བྱུང་། དང་པོ་དུ་བ་ང་ཚོ་གོ་བྱུང་། ཁོང་ཚོ་ཨ་ནི་ནོར་བུ་གླིང་གའི་ནང་ནས་འཇུས་པ་རེད་ཟེར་གི་འདུག་དེ་རྗེས་མ་ནོར་བུ་གླིང་གའི་ནང་ནས་འཇུས་མེད་མ་འདྲ། ད་ཆུ་ཚོད་5་པ་6་པ་དེ་འདྲ་ཅིག་ལ་ཡིན་པ་འདྲ། 5་པ་6་པ་དེ་འདྲ་ཅིག་ས་ནག་ཆུ་ཆུ་ཆེ་བའི་སྒང་ལ་ནོར་བུ་གླིང་གའི་ནང་ད་གིན་ངས་ཞུས་བྱུང་ང་། བཀའ་ཤག་ཅིག་དང་ཇ་ལན་ཕུལ་ག་འགྲོ་མཁན་རྩེ་ཕྱག་རྒྱལ་མཚན་ལགས་ཞུ་མཁན་ཅིག་ཡོད་རེད། རྒྱལ་མཚན་ལགས་དང་བསྟན་པ་མཆོག་རྩེ་དྲུང་ཟེར་ཁོ་གཉིས་ད་ཀླུ་གཏོར་ཅིག་ཡིན་པ་འདྲ། ཁོ་གཉིས་གཉིས་པོ་དེ་གཅིག་གིས་གཅིག་མེ་མདའ་རྒྱག་རེས་བཏང་ཤི་བ་རེད། ད་ཁོ་གཉིས་གཉིས་པས་ཞེ་དྲག་མི་དེ་ཅིག་ཀླུ་གཏོར་ཅིག་ཡིན་པ་འདྲ་འདུག་ཁོ་གཉིས་གཉིས་ཀྱིས་དེ་ག་སོག་རེད། ཞབས་བརྟན་ཁང་གི་གསོལ་ཐབ་ནང་དེ་ཤི་ཟེར་འདུག་ཁོ་གཉིས་གསོལ་ཐབ་ནང་དེ་བྱས་ནས་ཨ་ནི་ཁོ་ཚོ་ཁ་ཤས་པས་ཞེད་སྣང་བྱས་ནས་ཆུ་བཞེས་ག་ཕེབས་ཀྱི་ཡོད་འདྲ། ད་ཆུ་རུ་མའི་ནང་ནས་ཆུ་འཐུང་ག་ཕེབས་པའི་སྒང་ལ་ཁོ་གཉིས་དུ་བ་མ་ཡོང་མ་ཡོང་། ཨ་ནི་མི་སུས་ཟེར་དུས་ཁོ་གཉིས་གཉིས་ཆུ་རུ་ཅིག་འཐུང་གི། ཁོ་ཚོས་བྱིན་ལྡན་རབ་ཅིག་བང་འཐུང་ཞུ་ཡོད་འདྲ། ད་ཡི་བུ་དེ་ཨ་ཁོ་ཚོ་གཅིག་བྱེད་ཀྱི་འདུག་ག་ཡི་བུ་དེ་ཁོ་གཉིས་པས་གཅིག་བྱེད་ཀྱི་འདུག་ག་ཟེར། ང་ཚོ་མ་ཡོང་མ་ཐད་མ་ཐད་ཟེར་གི། ཁོ་གཉིས་གཉིས་ཀྱིས་ཆུ་རུ་ཅིག་འཐུང་གཅིག་བྱེད་ཀྱི་འདུག་ག་ཟེར་ནས་ཁོ་གཉིས་གཉིས་བྱིན་ལྡན་འཐུང་གི་ཟེར་ཡོད་འདྲ་འདུག་ཆུའི་ནང་བྱིན་ལྡན་བང་ཅིག་འཐུང་གི་བསྡད་པ་འདྲ་འདུག་ག་ཁོ་ཚོ་མར་ཐོན་ཚར་འདི་ཅིག་མེ་མདའ་ཏག་ཏག་རྒྱབ་ཟེར་གི་འདུག་ག་གཉིས་ཆ་ལོ་མེ་མདའ་རྒྱག་རེས་བཏང་ནས་ད་ག་ཤི་བསྡད་པ་རེད། ད་འདི་འདྲའི་ར་བོ་མང་པོ། ཨ་ནི་ནད་པ་འདི་འདྲ་ཡོད་རེད། ཁ་ཤས་ཨ་ནི་མེ་མདའ་བརྒྱབ་ནས་བསད་རོགས་བྱེད་ཟེར་མཁན་དེ་ད་རྨས་བསྡད་པ་འདི་འདྲ་མེ་མདའ་བརྒྱབ་ནས་བསད་རོགས་བྱེད་ཟེར་མཁན་ར་བོ་འདི་འདྲ་བྱས་ཨ་ནི་ད་བས་ཁ་ཤས་ན་རེ་གི་ས་བས་ཁེངས་བསྡད་པ་རེད། ས་ནག་ཧུ་ཧུ་བྱེད་དུས་ཨ་ནི་རྒྱ་མིས་ནུབ་བྱང་གང་ག་ནས་འཛུལ་རེད་འདྲ་འདུག་ཨ་ནི་ཁོང་ཚོ་གཞུང་སྒོ་ནས་བྲོས་ཐལ་བ་རེད། ད་འདི་ནང་བཞུགས་མཁན་ཁོང་ཚོ་གཞུང་སྒོ་ནས་བྲོས་དུས་བས་གཡས་གཡོན་གང་ག་ཁྲིག་སེ་རྒྱ་མིས་བཀག་བསྡད་ཅིག་ཟེར་འདུག་ཆང་ཁུལ་ཁ་ཐུག་དེ་སླེབས་པ་དང་ཨ་ནི་གང་ག་རུབ་ད་ག་ལ་འཇུས་ཡོད་རེད། དེ་ལ་སོགས་པའི་དཔའ་བོ་ངར་ཅན་མང་པོ་ཀྱང་གང་ཐུབ་ཐུབ་ཀྱིས་འཛིངས་པའི་མཐར་རང་སྲོག་དོར། ནོར་གླིང་ལྕགས་རིའི་ཕྱི་ནང་ཕོ་བྲང་གི་ཕྱི་ནང་ཚང་མ་མེ་རུ་དང་རྨས་མས་གང་། མི་ངོ་ཆོད་མཚམས་ལ་ཕྱོགས་གསུམ་ནས་སྙིང་རྗེ་མེད་པའི་རྒྱ་དམག་རྣམས་ནས་ནོར་གླིང་ནང་འཛུལ་ནས་སྲིད་ཚབ་བློ་བཟང་བཀྲ་ཤིས་མཆོག་མཁན་ཆེན་ངག་དབང་གྲགས་པ། མཁན་དྲུང་ཆོས་འཕེལ་ཐུབ་བསྟན། ཐུབ་བསྟན་བསྟན་དར། ཐུབ་བསྟན་བྱང་ཆུབ། རྩེ་དཔོན་ཤུལ་གུས་པ། ཞྭ་སྒབ་པ། མཁན་ཆུང་སྐལ་བཟང་ངག་དབང་སོགས་སེར་སྐྱ་མང་པོ་ཞིག་འཇུས་ཏེ་རླངས་འཁོར་ནང་བཅུག་ནས་དམག་ཁུལ་ཁང་དུ་ཁྲིད། དེ་བཞིན་ཚང་མ་ནོར་གླིང་ཁང་ཁུག་ཡོད་ཚད་ནང་བཅུག་སྟེ་རྒྱ་དམག་ཚོ་སྲུང་བྱ་བཞག་ས། ལོང་། ད་དེ་དང་འབྲེལ་ཡོད་ཀྱི་ཐོག་ནས་ནི་སྟོབས་ལགས་ཀྱིས་ད་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་དཔང་པོ་ལྡན་པའི་མི་སྣ་མང་པོ་དང་གི་ལོ་རྒྱུས་ཡིན་ནའི་རེད། ཁོ་རང་ཚོའི་སྒེར་སོ་སོ་སོའི་ལོ་རྒྱུས་དང་མང་པོ་ཅིག་རྒྱུས་མངའ་གནང་ཡོད་ཀྱི་རེད་བསམ་གྱི་ལ། ད་སྐབས་དེ་དུས་ནི་ལྷ་སའི་གནས་སྟངས་དེ་ཞུས་པ་ཡིན་ན་ཞེ་པོ་ཅིག་གི་ད་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད་བ། རེད་འགྲོ་ག་ལ། ད་ལྷ་སའི་གནས་སྟངས་དེ་རྒྱལ་བ་རིན་པོ་ཆེ་3 པའི་17ནས་ལ་ནི་ནོར་བུ་གླིང་ནས་འདུག་སེ་ཉེན་གཡོལ་ལ་ཕེབས་རེད་བ། ད་3 པའི་17ནས་ཉེན་གཡོལ་ལ་ཕེབས་རྗེས་དེ་ནི་ཕར་ལྷོ་ཁའི་གི་ས་ཁུལ་དེ་ཚོ་ཕར་ཕེབས་གནང་དུས་སྐབས་སུ་ཧ་ལམ་ལྷུན་རྩེ་ནས་མེད་ནས་བསམ་བསམ་ལ་རེད་འདུག་གང་བྱས་ད་ཕྱག་བྲིས་ཅིག་ཕར་གོང་དཀར་གྱི་ཕེབས་ཏེ་སྐྱིད་གཤོངས་ངོས་དེ་ནས་ཡིན་པ་ཡོད་བསམ་བསམ་འདུག་ད་ངས་དེ་གསལ་པོ་རང་དྲན་གྱི་འདུག་གང་བྱས་ཕར་ཕེབས་དུས་སྐབས་སུ་སྐུ་ངོ་ཀུན་བདེ་གླིང་ལ་ཕྱག་བྲིས་ཅིག་བཏང་གནང་ཡོད་རེད། ག་རེ་ཟེར་ན་ཕར་ནོར་བུ་གླིང་ལ་སྐབས་དེ་དུས་ནོར་གླིང་བཀའ་བཀོད་ཁང་ཟེར་མཁན་ཅིག་ཡོད་རེད་བ། བཀའ་བཀོད་ཁང་དང་མི་མང་ཚོགས་འདུ་ཟེར་མཁན་གཉིས་ཡོད་རེད་བ། ང་ཚོས་ཀྱི་དངོས་གནས་ཀྱི་ཅིག་རྗེས་དྲན་ཆེན་པོ་བྱེད་འོས་པ་ནམ་ཞག་རྒྱུན་དུ་དོ་སྣང་མེད་སྐྱོ་ལོ་ཅིག་གནས་ཚུལ་གཅིག་འོ་ད་དེ་རེད། ད་ང་ཚོས་ལ་རྒྱ་དང་བོད་གཉིས་ཀྱི་བར་ལ་ཆ་བཞག་ན་དངོས་གནས་ཀྱི་རྒྱ་དང་བོད་གཉིས་གདོང་གཏུག་གི་དམག་ཤོར་རེད། འདི་རྒྱལ་བ་རིན་པོ་ཆེ་ཕར་ཕེབས་རྗེས་ནོར་བུ་གླིང་ནས་ཕར་ཆོས་ཐོག་ལ་མེད་ག་ཟེར་ན་དེ་གསང་སྤྱོད་ལ་ཕེབས་གནང་རྗེས་ད་ནོར་བུ་གླིང་ལ་ཕར་དཀྲུག་མཁན་གྱི་མི་མང་ཅིག་ཡོད་རེད་བ། ང་ཚོའི་གི་དེ་ཚོ་དང་རྒྱ་ནག་བར་ལ་དངོས་གནས་ཀྱི་ཉི་མ་གཅིག་ཧྲིལ་པོ་ཅིག་འཐབ་འཛིང་ར་དམག་རང་ཤོར་འདུག་བ། ད་སྔ་དམག་དེ་ང་ཚོའི་ཕར་རྒོལ་དང་མ་རེད་དེ་ཡིན་ན་སོ་སོའི་གི་ས་ཆ་སོ་སོའི་རང་སྲུང་རང་རེད་བ། བྱས་ཙང་ང་ཚོའི་གི་རྒྱ་དང་བོད་གཉིས་བར་ལ་དངོས་གནས་ཀྱི་དམག་ཤོར་ཏེ་ཆབ་མདོ་ལ་དམག་ཅིག་ཤོར་རེད་ལབ་ཀྱི་ཡོད་རེད། ད་ཡིན་ན་ཆབ་མདོ་གི་དམག་དེ་ད་ཤུགས་ཆེ་པོ་རང་ཟེར་ཤོར་བ་ག་ཟེར་ན། བཀའ་བློན་ང་ཕོད་ཀྱིས་ཆབ་མདོ་གོ་མཛོད་ཕར་ཅིག་མེ་རྒྱག་ཡས་དང་ཨ་ནི་བཀའ་བློན་ཁོ་རང་ཡང་ཡར་ཅིག་བྲོས་བྱོལ་ལ་ཡོང་ཡས་སོགས་དང་ཨ་ནི་ད་གང་ཅི་དམག་ཏོག་ཙམ་ད་ག་རེ་ཟེར་ན་འབྲི་ཆུའི་མཐའ་ལ་བརྒྱབ་ཡོད་རེད་དེ་ཡིན་ན་ཤུགས་ཆེ་པོ་ཟེར་དམིགས་བསལ་ཞིག་བྱུང་མི་འདུག་ད་ཡིན་ན་ལ་ཡང་59གི་ཟླ་བ་3པའི་གི་ཚེས་པ་20ཉིན་དེ་རེད། ཚེས་པ། འདིའི་ཉིན་དེ་ཞོགས་ཀས་ཀྱི་ཆུ་ཚོད་3པ་ནས་བྱས་རྗེས་ད་དགོང་དག་རྦད་དེ་ས་ཧྲིལ་བར་དུ་དམག་ལོ་ཞིག་ཤོར་བ་ད། བྱས་ཙང་འདིའི་ཉིན་དེ་དངོས་གནས་ཀྱི་རྒྱ་ནག་རྒྱ་མི་ལ་ཁ་གཏད་གདོང་དང་གདོང་ཐུག་ཅིག་ང་ཚོའི་ལོ་རྒྱུས་ཐོག་ལ་ད་འཛིང་ཡས་དེ་འདིའི་ཉིན་རེད། ཡིན་ན་ལ་འཛིང་ཡས་དེ་གཞུང་གི་བཀོད་མངགས་ཡོད་མ་རེད་ལ་གཞུང་གི་བཀའ་ཡང་ཡོད་མ་རེད། བོད་གཞུང་ངོས་ནས་ད་ག་ཟེར་ན་དང་བླངས་མི་མང་གི་ཕར་འཛིང་རེད་བ། བྱས་ཙང་གཅིག་བྱས་ན་གཞུང་གི་བཀའ་དང་བཀོད་མངགས་དེ་འདྲ་ཡོད་ན་དེ་ལས་ལྷག་ཙམ་ཅིག་གཅིག་བྱས་ན་ཡོད་ཆོག་ཡ་ལོ་ཅིག་རེད་བ། རྩ་བའི་ད་ང་ཚོས་ཀྱི་ག་རེ་ཟེར་ན་ད་མང་ནས་ཉུང་གི་མ་བསྟན་པ་དང་འཁྲུག་ཆས་ཀྱི་ཅིག་ག་རེ་ཟེར་ན་དེ་བརླག་མ་འགའ་ཡ་དང་དེ་འདྲ་ཅིག་ཡོང་གི་རེད་བ། ཡོད་རེད། དེ་ད་ག་རེ་ཟེར་ན་ཁོ་ཚོ་ལ་ང་ཚོ་ལ་མེ་སྒྱོགས་ཧ་ལམ་གསུམ་བཞི་ལྔ་ཅིག་དང་མེ་སྒྱོགས་ཁོ་ཚོ་ལ་མེ་སྒྱོགས་མང་པོ་ཞིག་ཡོད་རེད་བ། དེ་ག་རང་གི་ཡིན་ན་ལ་ང་ཚོས་ཀྱི་ད་རྗེས་དྲན་བྱེད་འོས་པ་ཟེར་དགོས་རེད་ག་ལ་བ་རེད། དངོས་གནས་ཀྱི་ཉི་མ་འདི་གི་མི་འདི་ཚོས་ཀྱི་དངོས་གནས་སྲོག་བློས་བཏང་གདོང་དང་གདོང་ཐུག་ཅིག་ག་ཟེར་ན་འཐབ་འཛིང་བྱས་རེད། བྱས་འདུག་བ་ལེ། བྱས་ཙང་དེ་ང་ཚོས་རྗེས་དྲན་བྱེད་འོས་པ་ལོ་གཅིག་རེད་བསམ་བསམ་འདུག་ཤུགས་ཆེ་ཤོས་དེ་ང་ཚོའི་སྣང་མེད་ལོ་གཅིག་ཤོར་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་རྒྱལ་བ་རིན་པོ་ཆེ་གི་ལྷོ་ཁ་ལ་དུ་ཞབས་སོར་འཁོད་དུས་སྐབས་སུ་སྐུ་ངོ་ཀུན་བདེ་གླིང་བརྒྱུད་བྱས་ད་ཀུན་བདེ་གླིང་སྐབས་དེ་དུས་ལྷན་རྒྱས་ལི་ལྷོ་ཁ་གི་ཕལ་ཆེར་དེ་སྤྱི་བདེ་ཤོག་གི་རྒྱལ་རྒྱུད་དེའི་དེ་མ་རེད། དེ་འདྲའི་གྲུ་ཁ་ཅིག་འདུག་བ་དེ་འདྲ། འོ་བྱས་ཙང་འདི་འདྲས་ཀྱི་གཡས་གཡོན་ཅིག་ནས་ཨ་ནི་ཀུན་བདེ་གླིང་གཡས་གཡོན་དེ་ཚོ་ལ་ད་ལྟ་རྟོག་བྱེད་མཁན་ལོ་ཅིག་ལ་བཞག་ག་ཟེར་ན་བཀག་འགོག་ང་ཚོའི་གི་ཡོང་ཁུངས་འདི་འདྲ་མི་ཚུར་ཡོང་ས་དེ་ཚོ་བཀག་འགོག་དེ་ཚོ་བཀག་བྱས་ཡུལ་དམག་དང་ཆུ་བཞི་སྒང་དྲུག་དམག་ཡོད་རེད་བ། ཨ་ནི་ཀུན་བདེ་གླིང་གི་དེ་འདྲ་ཞབས་གྲས་སྐུ་ངོ་བསྟན་པ་བཟོད་པ་ལགས་ད་ཁོ་རང་ད་གྲོངས་ས་ཞིག་ང་ཚོ་རྡ་རམ་ས་ལ་ད་ཡང་སེ་ཡང་སེ་མཇལ་གི་རེད། ཁོ་རང་ཕར་ཅིག་ཕྱག་བྲིས་ཅིག་བསྐུར་བྱས་ལྷ་ས་ལ་ནོར་བུ་གླིང་ལ་ནོར་གླིང་བཀའ་བཀོད་ཁང་དང་ནོར་གླིང་ནོར་བུ་གླིང་ལ་འགན་འཁྱེར་མཁན་ལོ་གཙོ་བོ་དེ་སུ་ཡོད་རེད་ཟེར་ན་སྐུ་ངོ་རྟ་ར་བ། ད་ང་ཚོའི་ཕྱིས་ཀྱི་ཕོ་བྲང་གི་དྲུང་ཆེ་བྱས་ནས་བཞུགས་རེད་བ། སྐུ་ངོ་རྟ་ར་ལ་ཡོད་འདུག་བ། བྱས་ཙང་རྩེ་ལ་ང་ཚོ་པོ་ཏཱ་ལ་རེད་བ། པོ་ཏཱ་ལ་ལ་གཙོ་བོ་སྲུང་སྐྱོབ་འགན་འཁྱེར་མཁན་དེ་བཀའ་བློན་ལྷ་ཀླུ་འདུག་བ་ལེ། ད་སྐབས་དེ་དུས་ལྷ་ས་ནང་ལ་འགན་འཁྱེར་མཁན་སུ་དགོས་རེད་ག་རེ་སུ་དགོས་རེད་ཏོག་ཙམ་ཕེབས་ཏེ་ཅིག་ཕར་མི་ཕེབས་ཏེ་གནད་ཡོད་ལུགས་དེ་སྐུ་ངོ་རྟ་ར་བ་ལ་ནོར་བུ་གླིང་ལ་འདུག་རྩེ་ལ་ཕེབས་ཏེ་སྲུང་སྐྱོབ་བྱེད་མཁན་གྲས་ལ་ཡོད་སྐོར་ཞུ་གི་ཡོད་རེད་ད། སྲུང་སྐྱོབ་རྩེ་སྲུང་སྐྱོབ་བྱེད་མཁན་གྱི་ནང་ལ་པོ་ཏཱ་ལ་སྲུང་སྐྱོབ་བྱེད་མཁན་ནང་ལ་ནི་གཙོ་བོ་འགན་འཁྱེར་མཁན་ལུགས་དེ་ས་དབང་ལྷ་ཀླུ་འདུག་བ། བྱས་ཙང་དེ་བྱེད་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་ནས་ཕྱག་བྲིས་ཅིག་སྦུག་ཐམ་རང་སྐྱོན་སྐྱོ་ཕྱག་བྲིས་ཅིག་སྐུ་ངོ་རྟ་ར་ལ་ཕར་བསྐུར་གནང་ཤག་ད་དེའི་ནང་ལ་ག་རེ་འཁོད་བསྡད་ཡོད་རེད་ཟེར་ན་གཙོ་ཆེ་ཤོས་དེ་སྔོན་མའི་ང་ཚོའི་སྲིད་བློན་ཀླུ་ཁང་བ་དང་སྲིད་བློན་བློ་བཟང་བཀྲ་ཤིས་རྒྱ་ནག་གི་གནོན་ཤུགས་ལུ་སྤྲད་བྱས་ང་ཚོའི་གོ་གནས་ཕྱིར་འཐེན་བྱེད་རྒྱུ་གལ་ཡིན་པ་ལ། དེ་ཚོ་སླར་གསོ་བྱས་ཅིག་མདོར་བསྡུས་བཤད་ན་སྐབས་དེ་དུས་སྐབས་སུ་ད་ ཀླུ་ཁང་བ་ད་རྒྱ་གར་ལ་ཆོས་ཡོད་རེད་དེ། ཡིན་ན་ཕ་ཡ་སུ་ཡོད། ནོར་བུ་གླིང་ལ་སུ་ཡོད་རེད་ཟེར་ན། བཀའ་བློན་བླ་མ་ཟེར་ན་ད་སྲིད་བློན་བློ་བཟང་བཀྲ་ཤིས་ཡོད་རེད་བ། སྲིད་ཟུར་རེད་བ། ད་དེ་ཡ་ལས་གནས་བསྐྱར་གསོ་བྱས་ཀྱི་འགན་འཁྱེར་གྱི་རེད་གསུང་ཡས་ཀྱི་བཀའ་ཞུ་བ་རེད། ག་རེ་ཟེར་ན། བྱས་ཙང་འདིའི་བཀའ་དེ་སྐུ་ངོ་བསྟན་པ་བཟོད་པ་ལ་བརྒྱུད་ཅིག་ནོར་བུ་གླིང་ལ་ཕར་འཕྲོད་ཐབས་ཅིག་བྱས་འདུག་བ། བྱས་ཙང་ད་སྐུ་ངོ་བསྟན་པ་བཟོད་པ་ལ་ཕལ་ཆེར་19ཉིན་དེ་ནོར་བུ་གླིང་ལ་སྐུ་ངོ་ཏཱ་ར་ལགས་དང་མཉམ་པོ་མཇལ་ཅིག་ཕྱག་ཡིག་དེ་ཕུལ་འདུག་བ། ད་དེའི་ཉིན་དེ་ཏཱ་ར་ལགས་ཀྱིས་ནི་ཕར་རྒྱལ་བ་རིན་པོ་ཆེ་འཛུམ་ས་ས་ངང་ད་ཕར་རྒྱལ་བ་རིན་པོ་ཆེ་བས་དེ་མཉན་ཡོད་ལ་སྟབས་བདེ་བའི་ངང་ནས་ང་ཚོ་ཅིག་སྐུ་རྗེས་ལ་འགལ་རྐྱེན་མེད་པར་འགྲོ་ཐུབ་ས་ཟེར་དུས་སྐབས་སུ་འདུག་སེ་འདུག་སེ་ཆིབས་བསྒྱུར་གནང་སོང་ཟེར་ཞོར་བ། འོ་དེ་ཞུས་འདུག་ད་དེ་ཞུས་ཀྱི་འདི་གི་སང་ཉིན་ཞོགས་ཀས་ཀྱི་ཆུ་ཚོད་3པའི་ཐོག་ལ་ད་རྒྱ་ནག་གི་མེ་སྒྱོགས་ནོར་བུ་གླིང་ལ་མེ་སྒྱོགས་རྒྱག་ཡས་འགོ་བཙུགས། ད་དང་པོ་དེ་ནོར་བུ་གླིང་ལ་མེ་སྒྱོགས་རྒྱག་འདུག་ཨ། སྤྲོ་དགའ་ལ་ཡིད་ཆེས་བལྟས་པའི་ནང་ལ་སྐུ་ངོ་ཏཱ་ར་ལགས་ཀྱི་སྐབས་དེ་དུས་ནོར་བུ་གླིང་ལ་ཡོད་རེད། ཁོང་རང་ཡང་ག་ཟེར་ན་19ལ་དེ་འདྲ་ཅིག་སྐྱོན་པའི་གི་གནས་ཚུལ་དེ་འདྲ་ཅིག་གསུང་གི་མི་འདུག་ཨ། དེ་ག་ནང་བཞིན་བསྟན་པ་བཟོད་པ་ལགས་ལ་གསུང་གི་མི་འདུག་ཨ། དེ་ག་ནང་བཞིན་རྒྱ་ནག་སྐབས་དེ་དུས་ཁོ་རང་ཚོའི་གི་གསང་བའི་ཡིག་ཆ་ལབ་དགོས་མ་རེད་པས། ཕྱི་ལ་ད་ཡིག་ཆ་ཌི་ཀི་ལེར་ང་ཚོ་མ་ཡོངས་ཁྱབ་བྱས་རྒྱུ་གི་ཡིག་ཆ་འདི་ཚོའི་ནང་ལ་ཡང་ག་ཟེར་ན་མཐོང་མ་སོང་། ད་ཡིན་ན་གཅིག་བྱས་ན་19དེ་ལ་མེ་སྒྱོགས་དེ་འདྲ་བརྒྱབ་ཀྱི་ཡིན་ན་ལ། མེ་སྒྱོགས་ད་ནོར་བུ་གླིང་རང་ལ་བརྒྱབ་ཡོད་ད་མེད་ད་ཧ་མི་གོ། དེ་ཡིན་ན་ནོར་བུ་གླིང་མཐའ་མཚམས་དེ་ཚོ་ལ་མེ་སྒྱོགས་ཅིག་ད་རྒྱལ་བ་རིན་པོ་ཆེ་ཕེབས་བཞུགས་དུས་སྐབས་སུ་17ཉིན་དེ་ད་རྒྱ་མི་ཅིག་བརྒྱབ་ཡིན་པ་ལ། རེད་རེད། ག་རེ་ཟེར་ན་ནོར་བུ་གླིང་བྱང་ཕྱོགས་ང་ཚོ་ལ། ལོང་། བྱས་ཙང་དེ་འདྲའི་དེ་རྦད་དེ་ནོར་བུ་གླིང་རང་ལ་འདིར་བྱས་ཕོ་བྲང་རང་ལ་རྒྱལ་བ་རིན་པོ་ཆེ་རྒྱུན་གཏན་བཞུགས་ས་སུ་གོ་རེ་ག་ཟེར་ན་བཞུགས་སྟག་ས་ཕོ་བྲང་གསར་བ་ཞིག་བཞུགས་ཀྱི་འདུག་ཨ། ལོང་། ནོར་བུ་གླིང་ལ་སྐྱོན་བཤད་རྒྱུ་གི་ཕོ་བྲང་གསར་བའི་འོ་འདི་གི་འདིར་ས་གཙོ་བོ་དེ་ཕོ་བྲང་གསར་བའི་གཡས་ངོས་ལ་འདིར་བྱས་མེ་སྒྱོགས་མང་པོ་ཞིག་བརྒྱབ་འདུག་ཨ། མེ་སྒྱོགས་བརྒྱབ་པ་ནང་ད་ལྟ་ང་ཚོའི་གི་ནོར་གླིང་བཀའ་བཀོད་ཁང་དང་ག་ཟེར་ན་མི་མང་ཚོགས་འདུ་དང་འདི་ཚོས་གི་ཨ་ནི་གྲ་སྒྲིག་ལུགས་ག་ལ་གང་འཚམ་ཅིག་བྱས་འདུག་ཨ་ལི། ནོར་བུ་གླིང་ལ་ཡིན་པ་ན་དཔེ་བཤད་ན་སྐུ་ངོ་ཏཱ་ར་ལགས་དང་། ཕྱིས་ཀྱི་ལ་རྒྱལ་བ་རིན་པོ་ཆེ་ཡང་དེ་འདྲ་ཞིག་བཀའ་ཞིག་གནང་སོང་། ཉི་མ་ཞིག་སྐུ་ངོ་ཏཱ་ར་ལགས་ནོར་བུ་གླིང་ལ་ས་དོང་བྲུས་བསྡད་ཤག་ག་རེ་ཟེར་ན་རྒྱ་མི་གིས་ཅིག་མེ་སྒྱོགས་བརྒྱབ་པ་ན་མེ་སྒྱོགས་ག་ཚོད་ནོར་བུ་གླིང་ལ་རྒྱ་མིས་མེ་སྒྱོགས་བརྒྱབ་པ་ན་རྒྱལ་བ་རིན་པོ་ཆེ་ཅིག་ག་རེ་ཟེར་ན་ཕ་གི་དེ་ཅིག་གབ་ས་བཟོ་དགོས་མ་རེད་པས། གབ་ས་ཡིན། ཁྱད་མཚར་དེ་འདྲ་ཅིག་ཏཱ་ར་ལགས་ཁྱད་མཚར་མཚམས་མཚམས་ཁྱད་མཚར་ལ་དེ་འདྲ་ཡོད་གསུང་ངས་ཀྱི་དེ་འདྲ་ལ་ཅིག་རྒྱལ་བ་རིན་པོ་ཆེ་བཀའ་ཅིག་དང་ངོ་མ་ཐོས་པ་ཞིག་ངས་ཅིག་དྲན་འདོད་ལ་བྱུང་གི་འདུག་གང་བྱས་དེའི་ཉིན་དེ་ང་ཚོས་བོད་དམག་གིས་བོད་པས་ཡང་གྲ་སྒྲིག་ལུགས་བྱས་ཡོད་རེད། དཔེ་བཤད་ན་ཅོག་པོ་རིགས་དང་དེ་ཚང་མ་བོད་པས་ཟིན་འདུག་ཨ། བྱ་རྒྱ་དཀར་པོའི་རིགས་སྐྱེ་རྒྱུ་དང་ཅོག་པོ་རིགས་སྐྱེ་རྒྱུ་དེ་ཚང་མ་ཟིན་འདུག་ཡིན་ནའང་ལ་ད་གང་བྱས་དེའི་ཉིན་དེ་རྒྱ་མི་གིས་ཐོག་མར་ནོར་བུ་གླིང་ལ་འདིར་བྱས་མེ་སྒྱོགས་བརྒྱབ་ཤག་ད་ངས་ཀྱིས་བལྟས་པའི་ཡིག་ཆ་ནང་ལ། ཨ་ནི་དེ་ནས་ནོར་བུ་གླིང་གི་རྗེས་ལ་ད་སེ་ར་ཨ་ནི་ཅོག་པོ་རི་ད་གཙོ་ཆེ་ཤོས་དེ་ནོར་བུ་གླིང་དང་ཅོག་པོ་རི་རྒྱབ་ཤག་ག་ཟེར་ན་འདིའི་ནང་ལ་མི་མང་ཤོས་བོད་པ་མང་ཤོས་དེ་ཡོད་ས་རེད། ག་ཟེར་ན་ང་ཚོས་རྒྱ་མི་ལ་ཕར་འགོག་སྲུང་བྱེད་མཁན་ཞིག་ཡོད་རེད་བ། ད་ཅོག་པོ་རི་ཤོར་ཚར་བའི་རྗེས་ལ་ད་བོད་པ་ཚང་མ་ལོ་སེམས་ཤུགས་ལོ་ཆག་ད་ནོར་བུ་གླིང་ནང་ལ་དཔེ་བཤད་ན་ཞེ་པོ་མྱངས་ཤག་དམག་རྒྱག་མཁན་གྱི་ཕར་ཅིག་ཁ་གཏད་ལོ་ཆག་ཅིག་རྒྱག་གི་ཡོད་རེད་དེ། ནང་ལོགས་ལ་མེ་སྒྱོགས་འདྲ་མི་འདྲ་ག་ས་ག་ནས་གཞུ་ཡོང་དུས་སྐབས་སུ་དེའི་ནང་ལ་མི་ཕར་ཕར་ཚུར་ཚུར་རྒྱུག་ད་ང་ཚོ་ཡོང་ས་མ་རེད། རང་མགོ་གང་ཐོན་བྱས་ན་ཡག་ས་རེད། རྒྱལ་བ་རིན་པོ་ཆེ་ནི་ཕར་ཕེབས་ཚར་ད་འདུག་སེ་ང་ཚོས་མང་ནས་ཉུང་གི་བསྟན་གྱི་བརླག་ནི་ཁ་ཡ་མི་འདུག་དེ་ལས་སོ་སོ་རང་མགོ་གང་ཐོན་ལ་བྱས་ན་ཡག་ས་རེད་ཟེར་གི་ནོར་གླིང་བཀའ་བཀོད་ཁང་གི་རྗེས་ལ་བཀའ་ཞིག་བཏང་གནང་འདུག་22ཡིན་པ་ཡོད། 21 22ཅིག་ལ་གཞི་ནས་རྩེ་གི་ལ་ཨ་ནི་མེ་སྒྱོགས་གཞུ་ཡས་དང་རྩེ་ལ་ཅིག་བྱེད་ཡས་དེ་བྱས་རྗེས་ཨ་ནི་དེ་འདྲ་ལྷ་ཀླུ་སྐུ་ངོ་ལྷ་ཀླུ་གཙོས་པའི་གི་སྲུང་སྐྱོབ་བྱེད་མཁན་ཚང་མ་ལ་ད་གོ་བརྡ་ཞུ་དུ་བཅུག་ཡས་ལ་ཡོད་མ་རེད་ལེ། འོ་འདི་གི་གནས་ཚུལ་དེ་དེ་འདྲ་རྒྱ་མི་གིས་དེ་ཚོ་ལ་བསྟན་ཡོང་གི་འདུག་ཨ་ལེ། མེ་མདའ་ལུ་ཅིག་ཁྱེད་ཅིག་མ་མི་རེ་རེ་མེ་མདའ་ག་ཟེར་ན་ཡར་གནམ་ལ་ཆ་ཅིག་ཐོན་ཡོང་ང་དེ་ཕལ་ཆེར་འདི་རྩེ་ལ་རེད་བསམ་བསམ་ལ་ཅིག་འདུག་ད་ངས་རྩེ་ནས་ཚོད་དཔག་བྱས་པ་ཡིན་ན། རེད་རེད། འདི་རྩེ་ནས་ད་ལགས་ལགས། ཁོ་རང་ཚོ་གོ་བརྡ་བསྐུར་བཅུག་བྱས་བྱས་ཨ་ནི་མར་ཁྲིད་ཡོང་པ་ཞིག་དང་། ད་ད་ལྟ་ཡང་བཤད་སྲོལ་གཅིག་དེ་ཡིན་པས་ན་དེའི་པར་དེ་རྗེས་ལ་བརྒྱབ་རེད་ཟེར་བྱས་ཨ་འདྲས་ཀྱི་ཡང་བཤད་མཁན་ཨ་འདྲས་ཡོང་གི་ལ། ད་རྒྱ་ནག་གཞུང་གིས་དུས་ད་ལྟ་བར་ལ་དྲིལ་བསྒྲགས་བྱེད་ཡག་དང་དེ་གས་མང་པོ་ཅིག་དེའི་པར་དེ་གས་ད་བེད་སྤྱོད་ཡང་ནས་ཡང་དུ་ཅིག་གིས་བཏང་གི་འདུག་ཨ། ནའོ་ནའོ་ནའོ། བྱས་ཙང་ད་དེ་འདྲས་ཅིག་གི་ཐོག་ནས་ཨ་ནི་སྐབས་དེ་དུས་ཡིན་པས་ན་སྟོབས་ལགས་ད་ལྟ་གོང་ལ་གསུངས་ནང་བཞིན་རེད། དངོས་གནས་བོད་ཀྱི་རྒྱལ་ས་ལྷ་ས་འདི་ད་དམག་ས་རང་ལ་གྱུར་བསྡད་ཡོད་རེད་ལ། དེའི་སྐབས་ལ་ཡིན་པས་ན་ཐད་ཀར་ད་བོད་པ་ཚོས་དམག་འཐབ་བྱེད་ཡག་དེ་ཡིན་པས་ན་ལས་ཞེ་པོ་ཅིག་གི་ད་རང་སྲོག་བློས་བཏང་རང་གི་ཐོག་ནས་དམག་འཐབ་ཅིག་གནང་ཡོད་རེད། ད་ལྟ་ཡང་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་ནང་ལོགས་ལ་ད་ལྷ་ས་གྲོང་ཁྱེར་ནང་ལོགས་ལ་མེ་སྒྱོགས་མང་པོ་ཞེ་པོ་ཅིག་བརྒྱབ་པ་དང་ཤི་རྨས་དེ་ཤུགས་ཆེན་པོ་བྱུང་བ། ཨ་ནི་དམིགས་བསལ་གཞུང་ཞབས་གནད་ཡོད་མང་པོ་ཅིག་གིས་འཛིན་བཟུང་བྱས་པ་འདིའི་སྐོར་ལ་ཡང་ངོ་སྤྲོད་འདུག་སེ་ཅིག་གནང་ཤག་དེ་ནང་བཞིན་རྩེ་ཕོ་བྲང་ཆེན་པོ་པོ་ཏཱ་ལ་ཞོལ་ལྷ་སའི་གྲོང་ཁྱེར་ནང་མེ་སྒྱོགས་ཀྱི་མདེལ་ཆར་པ་བཞིན་བབས་ཀྱང་དམག་མི་དང་མི་མང་ནས་རྒྱ་མིའི་གནད་ཡོད་ཁག་ཁ་ཤས་མེར་བསྲེགས། རྒྱ་དམག་མང་པོ་བསད། མཚན་གང་མེ་མདའ་དང་མེ་སྒྱོགས་སྒྲ་མ་ཆག་པ་རྒྱག་རེས་བྱས། ཚེས་11སྔ་དྲོ་ནོར་གླིང་ཕྱོགས་རྒྱལ་ཁ་ཐོབ་ཚུལ་ལྷ་སའི་ནང་གཏམ་འཆལ་ཞིག་བཀྲམ་པ་ས། ཆིག་མེད་པ་འདྲ་ནོར་གླིང་ག་རྒྱལ་ཁ་ཐོབ་པ་རེད་ཟེར། ལྷ་སའི་ནང་གཏམ་འཆལ་བྱུང་ཙང་ལྷ་ས་གང་ག་ཐོག་ཁའི་རྩེ་ལ་ཐོན་ཅིག་བསང་བཏང་ཅིག་དཔེ་ལྷ་རྒྱལ་དང་ཞིབ་བྱས་པ་རེད་ཟེར། ད་འདིའི་སྒང་འདྲ་ཡང་རྒྱ་མི་མེ་སྒྱོགས་ཀྱིས་གཏོར་རེད་ཟེར་འདུག་ག་ད་རྒྱ་མི་དཔེ་མགོ་སྐོར་བཏང་ནས་ལྷ་སའི་གྲོང་ཁྱེར་དང་རྩེ་ཕོ་བྲང་སེ་ར་སོགས་སུ་ སོགས་དུས་གཅིག་ལ་གཏོར་རྒོལ་བྱས། ར་མོ་ཆེའི་གཙུག་ལག་ཁང་དང་རྒྱུད་ཁང་སོགས་སུ་སྒྲིག་གཞི་ཆེན་པོ་བཟོས། རྒྱ་བོད་ཕན་ཚུན་གཉིས་ཀར་བསད་རྨས་གྲངས་ཀྱིས་མི་ལང་། གཙུག་ལག་ཁང་གི་སྲུང་བྱ་དང་པུ་ལི་སི་འགོ་དམག་ནས་བག་ཚ་བ་མེད་པར་བར་སྐོར་ནང་ཐོན་ཏེ་སྐྱིད་སྟོད་པ་དང་ཀ་ཤོད་པ་ཟུར་ཁང་སོགས་ལ་སྡོད་པའི་རྒྱ་མིར་ཡ་ལན་གནས་སྤྲོད་སློག། ད་དུང་བློ་ཁུག་གིས་རྒྱ་མིའི་དམག་སྒར་ལྟེ་བར་འཛུལ་ཞུགས་བྱ་རྒྱུའི་རྣམ་པ་མང་པོ་བསྟན། རྒྱ་མིས་མཚོན་ལྡན་རླངས་འཁོར་མང་པོ་ལྷ་ཞོལ་དབར་གྱི་འབྲེལ་མཐུད་ལམ་ཆེན་དང་བྱང་དང་ཤར་ཕྱོགས་ཀྱི་ལམ་ཆེན་གྲོང་ཁྱེར་གྱི་སྲང་ལམ་མང་པོར་ཡོང་སྟེ་གཏོར་རྒོལ་ཚོད་མེད་བྱས། དགོང་དྲོའི་ཆུ་ཚོད་5་པ་ཙམ་ནས་གྲོང་མི་མང་པོ་སེ་རའི་ཕྱོགས་དང་གླང་རུའི་ཕྱོགས་སུ་བྲོས་འགོ་བརྩམས་པར། དེ་ཕྱོགས་ཀྱི་ཁང་པ་མཐོ་ཚན་ཁག་ནས་སྦག་སྦག་བརྒྱབ་སྟེ་བོད་མི་མང་པོ་བསད་རྨས་དང་། རྒན་བྱིས་བུད་མེད་རྣམས་ནི་ཁང་པའི་ནང་ཡིབ་བསྡད་པར་འཇིགས་དངངས་ཀྱིས་སྲོག་ཆད་པ་དང་འཐབ་རོལ་དུ་ཤོར་བའང་གྲངས་ཀྱིས་མི་ལང་། ཚེས་12་སྔ་དྲོའི་ཆུ་ཚོད་4་པ་ཙམ་ལ་རྒྱ་དམར་གྱིས་རྒྱང་བསྒྲགས་ནང་བརྗོད་གསལ་ནོར་བུ་གླིང་ཁའི་ནང་ཡོད་ལོག་སྤྱོད་པ་རྣམས་རྩ་གཏོར་བཏང་སྟེ། ལྷག་ལུས་རྣམས་འཛིན་བཟུང་གིས་བཙོན་འཇུག་བྱས་ཟིན་པ་ཡིན། ད་ཆ་ལྷ་སའི་གྲོང་ཁྱེར་ནང་ཡོད་པའི་ལོག་སྤྱོད་པ་རྣམས་ནས་མེ་མདའ་རྒྱག་མཚམས་མ་བཞག་ན་གཙུག་ལག་ཁང་ལ་མེ་སྒྱོགས་བརྒྱབ་སྟེ་སྐར་ཆ་ཁ་ཤས་ཤིག་ནང་རྩ་མེད་བཟོ་རྒྱུ་ཡིན། དེ་བས་ཚུལ་མཐུན་བྱས་ཏེ་མགོ་སྒུར་བྱས་ན་སྲོག་གི་ཉེས་པ་མེད་ཅེས་ཐེངས་མང་པོ་བཤད་པས། རྒྱལ་བ་ཐམས་ཅད་མཁྱེན་པ་དབུ་ཐོན་དང་མ་ཐོན་ངེས་པ་མེད་པ་ཙམ་ལས་ནོར་བུ་གླིང་ག་རྩ་གཏོར་བཏང་ཚར་བ་ཡིན་ཚུལ་འདུག། ད་ར་ས་འཕྲུལ་སྣང་གི་གཙུག་ལག་ཁང་འདི་བསྟན་པའི་མེ་བཙའ་གཅིག་པུར་ཡིན་པས་དེ་གཏོར་འཇིག་མ་བཏང་ཙམ་བྱུང་ན་རང་རིགས་རྣམས་དམག་རྒྱུན་རིང་པོ་བརྟེན་ཐུབ་པའི་ཤུགས་མེད་པ་མཐོང་ནས་ག་ལེ་ག་ལེ་མེ་མདའ་རྒྱག་མཚམས་བཞག། བྲོས་ཐུབ་པ་རྣམས་གང་ཐུབ་ཐུབ་ཀྱིས་བྲོས། རྒྱ་དམག་རྣམས་གྲོང་ཁྱེར་གྱི་ཐོག་ལ་ཐོག་རྒྱུག་བྱས་ཏེ་ཡོང་ནས་ཁང་ཁྱིམ་སོ་སོའི་ནང་སྒེར་གྱི་མཚོན་ཆ་ཡོད་པ་ཚང་མ་རྩིས་བླངས། རྒན་བྱིས་དང་བུད་མེད་ཙམ་མ་གཏོགས་དེ་བཞིན་ལོ་གཞོན་ཚང་མ་ཁྲི་མུན་ནང་དང་། འགའ་ཤས་རྨེ་རུའི་ནང་། འགའ་ཤས་ཞེ་བདེའི་ནང་དང་། འགའ་ཤས་བསམ་ཕོའི་ནང་། འགའ་ཤས་ཕྱིང་གུར་ནང་སྡེབ་གསོག་བྱས་ཏེ། ནམ་རྒྱུན་གཞུང་གི་ནང་གཟན་སྒེར་ཁག་གི་ལས་བྱེད་དམག་མི་དགོན་པའི་ལས་སྣེ་ཡིན་མིན་རྩད་གཅོད་ཀྱིས་དེ་དག་ཚང་མ་བཙོན་འཇུག་བྱས། དེ་འཕྲོས་མི་རྒྱུད་ཕོ་མོ་སྟོང་ཕྲག་འགའ་ཤས་རྒྱ་དམག་མཉམ་དུ་ནོར་བུ་གླིང་གར་ཁྲིད་དེ་ལོ་གཞོན་བན་དེའི་མགོ་ཅན་གྱི་རོ་ཡོད་རིགས་ཚང་མར་ཞིབ་འཇུག་བྱས། དེ་ནི་ཏཱ་ལའི་བླ་མ་རིན་པོ་ཆེ་འཐབ་རོལ་དུ་ཕྱིན་ཡོད་མེད་ཕྱིན་ཡོད་ཤག་གིས་ཞིབ་འཇུག་བྱས་པ་ཞིག་རེད། དེ་མིན་མི་རོ་སྟོང་ཕྲག་ཁ་ཤས་ཡོད་པ་རྣམས་དབོར་ཏེ་མི་རོའི་ཕུང་པོ་ཆེན་པོ་ཁག་མང་པོ་བཟོས་ནས་དེ་དག་གི་ལ་ས་སྣུམ་དང་རྡོ་སྣུམ་བླུགས་ཏེ་མེ་བསྲེགས་བྱས་པས་ཤ་ཆེན་གྱི་དུ་བ་དང་ཁང་པ་མེ་བསྲེགས་ཀྱི་དུ་བས་ཉི་མ་ཁ་ཤས་རིང་ནམ་མཁའི་ཁམས་ཀྱང་ཆར་དུས་ཀྱི་སྤྲིན་ནག་འཁྲིགས་པ་ལྟ་བུ་དང་དྲི་ངན་གྱི་ལུང་པ་ཁེངས་པ་བྱུང་བ་རེད་ས། ད་འདི་ནས་རྩེ་ཕོ་བྲང་དང་ལྷ་སའི་ནང་འཇུ་བཟུང་བྱས་པ་གཞུང་ཞབས་གནད་ཡོད་བཀའ་ཟུར་ལྷ་ཀླུ་བ། རྫ་སག་ཚ་རོང་པ། རྫ་སག་སྨོན་སྐྱིད་གླིང་པ། དམག་སྤྱི་མཁན་ཆུང་བློ་གྲོས་སྐལ་བཟང་། རྩེ་ཕྱག་མཁན་ཆུང་། བླ་མའི་མཁན་ཆུང་བློ་ལྡན་ཆོས་གྲགས། ཕོགས་དཔོན་མཁན་ཆུང་ངག་དབང་ཚེ་དཔག། བླ་ཕྱག་མཁན་ཆུང་ཐུབ་བསྟན་བསྟན་པ་དང་། ཐུབ་བསྟན་ཆོས་ཉིད། ལྷ་གཉེར་མཁན་ཆུང་བློ་བཟང་བསྟན་འཛིན། གཞོན་གཉེར་མཁན་ཆུང་ངག་དབང་ཚུལ་ཁྲིམས། མཁན་ཆུང་བློ་བཟང་སྙན་གྲགས། གྲྭ་བཞི་མདའ་དཔོན་བསམ་ཕོ་སྲས། རིམ་བཞིན་མདོ་སྡེ་བ། ས་ལུང་པ། སུམ་མདོ་བ། ར་ས་རྒྱ་རྒན་པ། བླ་ཕྱག་སྨན་སྟོད་པ་དང་ལྡུམ་ར་བ། མི་དཔོན་སྒོ་ཁ་བ་སོགས་གཞུང་ཞབས་དང་སེམས་ཤུགས་ལྡན་པའི་མི་མང་འཐུས་མི་མང་པོ་ཞིག་འཛིན་བཟུང་གིས་དམག་ཁུལ་ཁང་དང་ཁྲི་རིང་ནང་སོགས་ལ་བཙོན་འཇུག་བྱས། རྡོ་རིང་ཤག་ནང་དགའ་ལྡན་ཁྲི་རིན་པོ་ཆེ་འཇུ་བར་རྒྱ་དམག་དཔོན་ཁ་ཤས་འཚང་འཛུལ་བྱུང་བ་འགའ་ཞིག་བསད་ནས་མེ་མདའ་བརྒྱབ་སྟེ་རྒྱ་དཔོན་གཅིག་བསད་པར་རྒྱ་དམག་ནས་ཁོང་ཡང་ལག་རུབ་ཀྱིས་དེར་བསད། མཁན་ཆུང་ཐོན་པ་བྱམས་པ་མཁས་གྲུབ་ཀྱི་སྒེར་ཤག་ནས་མེ་འཕེན་གྱིས་རྒྱ་མིར་ཡུན་རིང་འཛིང་མཐར་འཐབ་རོལ་དུ་ཤོར་བ་སོགས་ནོར་གླིང་དང་ལྷ་སའི་གྲོང་ཁྱེར་ནང་གཞུང་ཞབས་དང་དམག་མི་ཉེས་མེད་གྲོང་མི་ཕོ་མོ་མི་གྲངས་སྟོང་ཕྲག་10་ལྷག་བསད་པ་དང་སྟོང་ཕྲག་15་སྐོར་རྨས་པ་རེད། ལོང་། སྟོབས་ལགས། ད་སྐབས་དེ་དུས་ཡིན་པས་ན་ལྷ་སའི་ནང་ལོགས་ཀྱི་གནས་སྟངས་འདི་ཞེ་པོ་ཅིག་ཛ་དྲག་པོ་དང་། ད་ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་ད་སྐབས་དེ་དུས་ལྷོ་ཁ་ཁུལ་ལ་ཕེབས་ཡོད་པ་དང་དེའི་གནས་ཚུལ་འདི་ད་མང་ཚོགས་ཀྱིས་ཤེས་རྟོགས་ཡང་ག་ཚོད་ཅིག་ཡོད་ན། སྐབས་དེ་དུས། 17་ལ་ཆིབས་བསྒྱུར་གནང་རེད་བ། 18 19 20 01 02་དེ་བར་དུ་མཁྱེན་གྱི་མི་འདུག། ད་རྒྱ་ནག་གིས་ཤེས་ཀྱི་ཡོད་མེད་དེ་ལ་བཤད་སྲོལ་ལུགས་གཉིས་ཡོང་གི་འདུག། ཏ་རིག་18 19་དེ་ཚོ་ལ་རྒྱ་མིས་བཀའ་ཤོད་པའི་གི་བརྒྱུད་ཀྱི་རྒྱ་མི་གིས་ཤེས་རེད་ཟེར་སྲོལ་དང་ཐན་ཀོན་སན་ཧང་སང་ཅིག་འདུག་ཟེར་ཅིག་ལྟ་ཚུལ་བལྟས་རེད་ཟེར་སྲོལ་དང་དེ་ཡོང་གི་འདུག། དེ་ཡིན་ན་ཕྱོགས་གཅིག་ནས་ཟེར་ན་རྒྱ་མིས་ཏ་རིག་17 18 19་མ་ཤེས་ཀྱི་ཏ་རིག་20་ཉིན་དེ་ད་ནོར་བུ་གླིང་ལ་དེ་མེ་སྒྱོགས་བརྒྱབ་རེད་བ། མེ་སྒྱོགས་བརྒྱབ་ཅིག་དེ་འདྲ་གསུང་བ་ནང་ལྟར་ནོར་བུ་གླིང་ལ་མི་མང་མང་པོ་ཅིག་ཡོད་རེད། སྲུང་སྐྱོབ་བྱེད་མཁན། ནོར་བུ་གླིང་རྒྱལ་བ་རིན་པོ་ཆེ་བཞུགས་ཡོད་བསམ་གྱི་ཡོད་རེད་བ། ལོ། ཤི་རྨས་མང་ཤོས་དེ་ལས་ནོར་བུ་གླིང་ག་བྱུང་ཡོད་རེད་བ། ཤི་རྨས་མང་ཤོས་ནོར་བུ་གླིང་ལ་བྱུང་འདུག་ཨ་ལ། ག་རེ་ཟེར་ན་ནོར་བུ་གླིང་ལ་མི་མང་ཤོས་དེ་རྒྱལ་བ་རིན་པོ་ཆེ་གི་ཅིག་ནོར་བུ་གླིང་ལ་བཞུགས་བསྡད་ཡོད་རེད་བ། དེ་བཞུགས་དུས་སུ་གཞུང་ཞབས་མང་པོ་ཅིག་ནོར་བུ་གླིང་ལ་ཡོད་པ་བྱས། ཨ་ནི་དེ་ན་དེ་ག་ནང་བཞིན་གྱི་ག་རེ་ཟེར་ན་ཀྲུང་ཉེན། ནོར་གླིང་བཀའ་བཀོད་ཁང་གི་ག་རེ་ཟེར་ན་ད་དང་མི་མང་འདུ་ཚོགས་ལ་ཉེ་དེ་གི་མི་མང་ཤོས་ཤིག་ནོར་བུ་གླིང་ལ་འདུག་སྐོར་ར་རྒྱབ་ཀྱི་བསྡད་ཀྱི་ཡོད་རེད་བ། བྱས་ཙང་ལས་ཁུངས་ཨ་མ་དེ་དག་ཕར་སྤོས་པའི་སྐད་ཆ་རེད། དེ་ཡིན་ན་ནོར་བུ་གླིང་ལ་ཀྲུང་བསྡད་ཀྱི་འདུག་སུ་ནོར་བུ་གླིང་ལ་ཤི་རྨས་མང་ཤོས་དང་མེ་སྒྱོགས་བརྒྱབ་འདུག་སུ་ད་སྐུ་ངོ་དེ་ཚོས་ཀྱི་རྦད་དེ་མིག་གི་མདུན་ལ་མཐོང་ཡག་གོ་ར་མི་ལྔ་ཤི་སོང་། མི་བཞི་ཤི་སོང་། འདི་ཡིན་ལ་མི་དྲུག་འདུག། དྲུག་ཆ་ལ་ཤི་སོང་ཟེར་ཡག་གི་དེ་འདྲས་ཀྱི་ཅིག་གསུངས་གནང་འདུག་སུ་འདི་ལ་མི་དེ་འདྲས་ཅིག་དེ་ཤི་སོང་འདུག་སུ། མི་1000་ཙམ་ཞིག་གིས་ཚོད་དཔག་རྒྱག་གི་འདུག་ཨ་ལ་པས་དེ་ཉི་མ་དེའི་ཉིན་དེ་ལ་གོ་རེད། ད་གཡས་གཡོན་ལས་ཨ་མ་ཅིག་གིས་ཁོང་རང་རང་གི་མཐོང་ཕྱོགས་ཀྱི་སྐད་ཆ་བཤད་བཞག་ན། བྱས་ཙང་གནས་ཚུལ་ལུ་དེ་འདྲ་ཞིག་ཛ་དྲག་པོ་ཧང་སངས་ཀྱི་ཅིག་བྱུང་འདུག་ནོར་བུ་གླིང་ནང་ལ། ལོང་། ད་ཡིན་ན་སྐབས་དེ་ཅིག་ནོར་བུ་གླིང་གའི་ནང་ལོགས་དང་ཕྱི་ལོགས་གཉིས་ཆར་ལོགས་ལ་ད་བོད་མི་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་3་པའི་ཚེས་པ་10འི་ཉིན་ཀ་བོད་མི་མང་པོ་དེ་ག་ཚོད་ཅིག་འདུ་འཛོམས་བྱས་ཡོད་རེད། ཨ་ནི་དེ་ནས་ད་རྒྱལ་བ་རིན་པོ་ཆེ་ད་ཕོ་བྲང་ནང་ལོགས་ལ་བཞུགས་ཡོད་ཤག་གི་ཐོག་ནས་ཕྱི་ལོགས་ལ་ཨ་ནི་ནོར་བུ་གླིང་ག་སྲུང་སྐྱོབ་ཀྱི་ཐོག་ལ་ད་མི་ཡོད་མུས་ཅིག་རེད་བ། བྱས་ཙང་འདིའི་སྐབས་ལ་ད་ཅིག་གི་ཤི་རྨས་བྱུང་བའི་ཅིག་གི་གྲངས་ཐོ་རེ་རྗེས་ལ་ཨ་ནི་ཚད་ལྡན་རེ་ག་ཐོན་ཡོད་ན། ད་གྲོས་ཁ་ལ་འོ་དེ་ངས་ཡང་དེ་ག་རང་བསམ་དེ་ཚད་ལྡན་ཅིག་དེ་འདྲ་ཐོན་ཡོད་ས་མ་རེད། ཡིན་ན་དེ་གྲངས་ཐོ་ག་ལ་གང་འཚམ་ཅིག་རྦད་དེ་100%རྙེད་མིན་ལ་མ་ལྟོས་པའི་ག་ལ་གང་འཚམ་ཅིག་གྲངས་ཐོ་ཅིག་ང་ཚོས་རག་ཡ་ལི་དེ་ག་རེ་ཟེར་ན་དེ་ཅིག་འདུག་བསམ་བསམ་འདུག་ཁ་ཕྱོགས་དང་མ་སོང་ན་བསྟན་ཐུབ་ཡ་ལི་འབྱོར་བ། ལོང་། ཉི་མ་དེ་ནོར་བུ་གླིང་ལ་ག་ཚོད་ཅིག་འདུག་ཕྱི་ལོགས་ལ་ག་ཚོད་ཅིག་གྲོངས་འདུག་ཟེར་འབྱོར་བ། དེ་ཏན་ཏན་ཅིག་བཙལ་དགོས་ལུགས་རེད་འདུག་ད་ད་གིན་ངས་ཀྱི་ཞུ་ཡས་དེ་བྱས་ད་མི་མང་པོ་ཅིག་ད་མེ་སྒྱོགས་དང་མེ་མདའ་བརྒྱབ་བྱས་ཅིག་དམར་གསོད་བཏང་རེད་བ། དེ་ཚོ་བཏང་ཡོང་དུས་སྐབས་སུ་སང་ཉིན་དེ་ཚོ་ཡོང་དུས་སྐབས་སུ་མི་ཚང་མ་ལོ་པས་དེ་བརྟག་དཔྱད་བྱེད་ཀྱི་འདུག་ལབ་ཀྱི་འདུག་བ། དེ་ད་ངས་ཀྱི་རྒྱལ་བ་རིན་པོ་ཆེ་མང་མཁྱེན་གྱི་ཡོད་རེད་མཁྱེན་གྱི་ཡོད་མ་རེད་ཟེར་ཞུ་རེད་བ། ལོང་། དེ་བྱེད་དུས་སྐབས་སུ་རྒྱ་མི་གི་ངོས་ནས་ཕྱོགས་གཅིག་ནས་ཤེས་ཡོད་པའི་གི་སྐོར་ཐོག་ལ་ཅིག་བཤད་ཀྱི་འདུག་ཕྱོགས་གཉིས་པ་དེ་ནས་ཡང་ག་རེ་ཟེར་ན། ནོར་བུ་གླིང་ལ་ཡ་ཏ་རིག་22དེ་ཚོ་ཡང་དེ་ཚོ་ར་ཚང་མ་ལོ་ག་ཟེར་ན་སྐུ་ཕུང་གྲོངས་ཀྱོག་སྐུ་ཕུང་ཚང་མ་ལ་བརྟག་དཔྱད་བྱེད་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་གྲོངས་ཡོད་མེད་ལྟ་ཡས་དང་དེ་རིགས་ཐོག་ལ་འཕྲོད་ཡོད་མེད་ལྟ་ཡས་བྲོས་ཐར་ཡོད་དང་གྲོངས་ཡོད་མེད་ག་རེ་ཟེར་ན་དེ་འདྲ་ལྟ་ཡས་རེད་ཟེར་དེ་འདྲས་ཀྱི་གནས་ཚུལ་དེ་འདྲ་ཡོང་གི་འདུག་བ། དེ་བྱས་ན་རྒྱ་མི་གིས་ཤེས་ཀྱི་མེད་པ་བཟོ་འདྲ་ཞིག་ག་རེ་ཟེར་ན་ད་ཡིན་ན་མི་མང་ཁྱོན་ཡོངས་ཀྱིས་ད་ཤེས་ཀྱི་མི་འདུག་ད་རེས་དཔེ་བྱས་ན་སྐུ་ངོ་བསྟན་པ་བཟོད་པ་ལགས་ལྟ་བུ་ཅིག་ན་མཁྱེན་གྱི་འདུག་ཡིན་ན། ཁོ་རང་ནང་ལོགས་ཀྱི་རྩེ་དྲུང་དེ་ཚོ་ཡང་ག་རེ་ཟེར་ན་ད་ཁྱེད་རང་གིས་ཤེས་ཀྱི་ཡོད་ས་རེད་གསུངས་དང་ཟེར་མཁན་དེ་འདྲ་མང་པོ་འདུག་ད་ཡིན་ན་ལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་འདུག་སེ་ཅིག་གསང་སྤྱོད་གནང་བ་དེ་སྐུ་འཁོར་ལྷན་རྒྱས་མང་པོ་ཅིག་གི་ནང་ལོགས་ལ་ཧ་གོ་མཁན་དེ་ཚང་མ་ལ་མནའ་སྐྱེལ་དམ་བཅའ་བྱས་ཅིག་སྐུ་ངོ་ཕ་ལྷ་བས་ཀྱི་དེ་ལ་ཡོད་རེད། དཔེ་བཤད་ན་སོ་ཐབ་ཀྱི་ནང་ལ་ཅིག་ཕར་བཏང་ཡོད་འདུག་ཁོ་ལ་མནའ་སྐྱེལ་དུ་བཅུག་ཅིང་ཕར་བཏང་གནང་འདུག་བ། བྱས་ཙང་ནང་ལོགས་སྐུ་འཁོར་ཤེས་མཁན་ཚང་མས་མནའ་སྐྱེལ་ཅིག་བཤད་མི་ཆོག་པའི་མནའ་སྐྱེལ་འདུག་བ། འོ་དེ་འདྲས་བྱས་རྗེས་མི་མང་དཀའ་ལས་ཁག་པོ་རེད་འདུག་བ། ད་ཡིན་པ་ཡིན་ན་ལ་ག་ནས་ཤེས་ཀྱི་ཡོད་རེད་ཟེར་ན་ཏ་རིག་བྱས་20བྱས་21 22 23གཡས་གཡོན་འདི་ཚོ་ལ་གཅིག་ཤེས་ཀྱི་མི་འདུག་ག་ཟེར་ན་ནོར་གླིང་ལྷོ་ཁ་ལྷུན་རྩེ་རྫོང་ལ་ཨ་ནི་གནས་སྐབས་བཀའ་ཤག་བཙུགས་གནང་ཡས་དང་སྲིད་བློན་ཀླུ་ཁང་བ་དང་བློ་བཟང་བཀྲ་ཤིས་ཨ་ནི་སྲིད་བློན་ལ་ཕར་བསྐོས་ཡིན་གསུངས་གནང་ཡས་དང་ཨ་ནི་དེ་ག་ནང་བཞིན་གྱི་ཟུར་ཁང་དབང་ཆེན་དགེ་ལེགས་ཀྱིས་ད་བཀའ་ཤག་གི་མར་བཀའ་ཡིག་དྲངས་རྗེས་བོད་རང་བཙན་ཡིན་པ་དང་ཨ་ནི་ག་རེ་ཟེར་ན་བོད་ཀྱི་བཀའ་ཤག་དེ་གནས་སྐབས་ཅིག་ལྷུན་རྩེ་ལ་བཙུགས་ཡིན་གསུངས་ཡས་འབྱོར་བ། དེ་ཡོངས་ཁྱབ་ཀྱི་ཁྱབ་བསྒྲགས་བྱས་རྗེས་ད་རྒྱལ་བ་རིན་པོ་ཆེ་ཕེབས་རྗེས་ལ་ཞབས་སོར་འཁོད་པ་དེ་རྒྱ་ཁྱབ་རྫོང་གཞིས་ཚང་མ་ལོག་པར་ཟེར་ན་བཀའ་རྩ་དེ་མར་བཀྲམ་གནང་འདུག་བ། ད་དེ་བྱེད་དུས་སྐབས་སུ་ནི་རྒྱལ་བ་རིན་པོ་ཆེ་ལྷོ་ཁ་ལ་ཞབས་སོར་འཁོད་པ་དེ་མི་མང་ཚང་མ་ལོ་ཧ་གོ་འགྲོ་གི་རེད་བ། རེད། དེ་བར་དུ་མཐོ་རིམ་གྱི་འགའ་ཤས་འགའ་ཤས་ཧ་གོ་འགྲོ་ཡས་མ་གཏོགས་འགའ་ཤས་དོགས་པ་བྱས་མ་གཏོགས་པའི་གི་མི་མང་གི་ཡོངས་ཁྱབ་དང་འདི་འདྲས་ད་མཁྱེན་གྱི་མི་འདུག་ལགས་ལ། ད་ཡིན་ནའི་སྐབས་དེ་དུས་ཡིན་པའི་དངོས་གནས་ད་ཉི་མ་འདི་གའི་རིང་ག་ད་ལྷ་ས་གྲོང་ཁྱེར་ཡོངས་རྫོགས་ད་དམག་ས་རང་ཅིག་ཆགས་ཡོད་པ། ད་ང་ཚོས་འདིའི་སྐབས་ལ་གནས་ཚུལ་འདི་གའི་དངོས་སུ་གཟིགས་མྱོང་མཁན་གྱི་མི་སྣ་མང་པོས་གསུངས་པའི་གནས་ཚུལ་འདི་གའི་ཉན་པའི་སྐབས་ལ་ཡིན་པ་ཡིན་ན་ད་སྐབས་དེ་དུས་ཀྱི་གནས་སྟངས་དེ་ཞེ་པོ་ཅིག་གི་ཛ་དྲག་པོ་ཅིག་བྱུང་ཡོད་པ་དེ་ལམ་སང་ཅིག་གི་རྟོགས་ཐུབ་ཀྱི་ལ། ཏག་ཏག་ཡང་སྐབས་དེ་དུས་ད་བོད་ནང་ལོགས་ལ་གནས་སྟངས་ཛ་དྲག་པོ་དེ་འདྲས་ཅིག་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐབས་དེ་དུས་ཅིག་ཉེན་གཡོལ་ལ་ཕེབས་པའི་ཨ་ནི་ཕེབས་ལམ་ལ་ཡོད་པ། ད་ཡིན་ནའི་ད་ཅི་གོང་ལ་གསུངས་སོང་། རྒྱ་གར་ལ་ཡིན་ནའི་ལས་བོད་མིའི་བདེ་སྡུག་ཚོགས་པ་དེ་འདྲས་ཅིག་ཡོད་པའི་དབང་གིས་ཡིན་པས་ན་ཁོ་རང་ཚོའི་ཕ་གིའི་ད་ཛ་དྲག་གི་འབོད་སྐུལ་གནང་ཡ་ད་དེ་འདྲས་ཅིག་གནང་ཡོད་ས་རེད། འདི་ནང་ལོགས་ཏག་ཏག་ནི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པའི་ལྷན་དུ་ཡོད་པའི་ཐོག་ལ་ད་ངོ་སྤྲོད་ནང་ལོགས་ལས་རྒྱ་གར་རྒྱལ་ས་ལྡི་ལིར་ཆེད་མངགས་བོད་པ་ཚོའི་ཞུ་འབོད་ལ་ཕེབས་ཡ་དང་འཛམ་གླིང་ཡུལ་གྲུ་ཁག་ཅིག་གིས་གདུང་སེམས་མཉམ་སྐྱེད་གནང་པ་འདིའི་སྐོར་ལ་ཡང་དམིགས་བསལ་གྱི་ངོ་སྤྲོད་འདུག་སེ་ཅིག་གནང་ཤག་ད་འདི་ནས་ལྷ་སའི་དམག་འཁྲུག་ལངས་པའི་གནས་ཚུལ་དེ་བཀའ་བློན་སྦུག་ལ་ཟླ་བ་2་པའི་ཚེས་པ་2་ཀྱི་ཉིན་ཀ་དེ་ང་ཚོས་ཧ་གོ་བ་རེད། འདི་གོང་ནས་ང་ཚོ་བོད་ནང་ནས་རྒྱ་གར་གཞུང་གི་སྐུ་ཚབ་བརྒྱུད་ནས་མཇལ་དགོས་སླེབས་ཀྱི་ཡོད་རེད། ད་ཟླ་བ་2་པའི་ཚེས་པ་2་ཀྱི་ཉིན་ཀ་འདི་ཧ་གོ་ནས་ད་ཆ་ཟིང་འཁྲུག་རྒྱ་ཆེ་ཕྱིན་ན་སྤྱི་ནོར་༸གོང་ས་ཆེན་པོའི་སྐུ་ཕྱིར་ཉེན་ཁ་ཆེ་བའི་བློས་ཀྱིས་མ་བཟོད་པར་སྲིད་ཚབ་ཀླུ་ཁང་བ་གཙོས་བཀའ་སྦུག་ཁུལ་ཡོད་པའི་བདེ་དོན་ཚོགས་འདུ་སོགས་བོད་མིའི་ཚོགས་པ་ཁག་ནས་ཏཱ་ལའི་བླ་མ་རིན་པོ་ཆེའི་སྐུ་ཕྱྭ་སྲུང་སྐྱོབ་ཡོང་བའི་རྒྱ་གར་སྲིད་འཛིན་ནེ་རུར་ལྕག་སྐུལ་བཏང་། ད་ཨ་ནི་འདི་ནས་སྲིད་ཚབ་ཀླུ་ཁང་ང་དང་བཀའ་ཚབ་གཡུ་ཐོག་གི་དབུ་ཁྲིད་འོག་ཕྲན་ཚོ་གཞུང་ཞབས་སེར་སྐྱ་བདེ་དོན་ཚོགས་པ་མཐར་ཆོས་དགོན་གྱི་མཁན་པོ་ཚོང་རིག་གཏན་སྡོད་བོད་མིའི་ཚོགས་པའི་འཐུས་མི། དེ་བཞིན་རྡོར་གླིང་ཁུལ་ནས་བོད་མི་བཅས་ཁྱོན་མི་སྣ་300་ལྷག་ཙམ་འབྱོར། ང་ཚོ་དེ་གང་ག་ཨ་ནི་ལྡི་ལི་མར་འབྱོར་ཡོད་པ་རེད། ཡིན་ན་མ་ད་པཎྜི་ཏ་ནེ་རུ་ལ་ཞུ་འབོད་བྱེད་ག་སྲིད་འཛིན་སྐུ་གཞོན་རཱ་དྷ་ཀྲིཤ་ན་དང་སྲིད་བློན་ནེ་རུ། ནང་སྲིད་བློན་ཆེན་པཎྜི་ཏ་པཱན་ས། ཀོང་རེ་སི་སྤྱི་ཁྱབ་ལྷ་ལྕམ་ཨིན་དིར་གྷན་དྷི། དེ་ཙང་ཨིན་དིར་གྷན་དྷི་ཀོང་རེ་སི་སྤྱི་ཁྱབ་ནང་བཞུགས་ཤག་ཕྱི་སྲིད་དྲུང་ཆེ་དཱ་ཏཱ་སོགས་ལ་མཇལ་འཕྲད་ཞུ་གནང་གིས་ཚིག་ཐོ་དང་བཅས་བོད་ནང་རྒྱ་དམར་གྱིས་དྲག་པོའི་བཙན་འཛུལ་བྱེད་པ་ལམ་སེང་མཚམས་འཇོག་དང་། ཏཱ་ལའི་བླ་མ་རིན་པོ་ཆེ་སྐུ་ཕྱྭར་འགན་ལེན་དགོས་པ་བཅས་རྒྱ་ནག་གཞུང་ལ་འཕྲལ་དུ་གསུང་མོལ་ཡོད་པ་དང་། བོད་རང་དབང་རང་བཙན་དང་བོད་ཀྱི་གཞུང་དམག་དང་དྭང་དམག་བཅས་ལ་རྒྱ་གར་གཞུང་ནས་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་ཡང་དག་པ་གནང་བ་དང་། དུས་མཚུངས་ཕྱོགས་འགལ་ཚོགས་པའི་དབུ་ཁྲིད་བཱ་ཇ་པ་ཡི། ཨ་ཅཱརྱ་ཀྲི་པ་ལ་ནི། ཨ་ཤོ་ཀ་མེ་ཏ། མ་ས་ནི་སོགས་ལ་ཡང་བདེན་པའི་རྒྱབ་སྐྱོར་ཞུ་བའི་ཞུ་སྐུལ་མཛད། དེའི་སྐབས་དེ་ད་མི་མང་པོ་ཅིག་ནི་ཡོད་རེད། མི་གང་ག་ད་ག་སོགས་རེད། སེམས་ཤུགས་བྱས་ནས་སླེབས་པ་རེད་མ་གཏོགས་ཅིག་སྐད་དང་ཡི་གེ་ཤེས་མཁན་ནི་གཅིག་གཉིས་ཅིག་ལས་ཡོད་མ་རེད། ང་ཚོའི་དཀྱིལ་ལ་འདིའི་ཁ་ཐུག་དེ་འདི་ཞེ་དྲག་ཡག་པོ་གནང་བྱུང་། སྐུ་ཞབས་བ་ཀུ་ལ་གིས་ད་སེམས་ཤུགས་བྱས་ནས་ཕེབས་བྱས་ང་ཚོ་བས་ད་པཎྜི་ཏ་ནེ་རུ་ཅིག་དང་སྐུ་མདུན་ལ་ཁྲིད་འགྲོ་དུས་ཅིག་དང་གང་ག་ལ་རོགས་གནང་ག་དེའི་སྐབས་དེ་འབྲུག་གི་སྲིད་བློན་འཇིགས་མེད་རྡོ་རྗེ་རེད། ཁོང་དེ་ཕེབས་བཞུགས་བྱས། ཁོང་གིས་ད་པཎྜི་ཏ་ནེ་རུ་ཐུག་ཡ་ད་དེ་འདྲའི་མཚམས་སྦྱོར་མང་པོ་གནང་བྱུང་། པ་ཅར་སོ་ཤ་ལིསྟ་དང་ཇ་ན་སང་ཁོང་ཚོས་རྔམ་སྟོན་ཁྲོམ་སྐོར་བྱས་པ་རེད། རྒྱ་གར་ད་ལྟ་ལྡི་ལི་ལ་རྔམ་སྟོན་ཁྲོམ་སྐོར་ཤུགས་ཆེན་པོ་ཞེ་པོ་བྱས་པ་རེད་ཁོང་ཚོས། བོམ་བེ་གྲོང་ཁྱེར་ནང་རྒྱ་གར་གྱི་མི་སྟོང་ཕྲག་མང་པོས་རྔམ་སྟོན་ཁྲོམ་སྐོར་ཐོག་ཅེར་མེན་མའོ་ཙེ་ཏུང་གི་འདྲ་པར་མེ་སྲེག་བཏང་བ་དང་། འདྲ་པར་ལ་དམའ་འབེབས་དང་གཤེ་གཤེ་བཏང་བ་སོགས་དེ་དང་དེ་འདྲའི་རྒྱ་གར་གྱི་གྲོང་ཁྱེར་མང་པོའི་ནང་བྱས་ཏེ་བྱས་པ་རེད་ཟེར། རྒྱ་གར་སྲིད་བློན་ནེ་རུས་གསུང་བཤད་ཇི་ལྟར་གནང་བ་ལྟར་བོད་དང་རྒྱ་གར་མི་མང་གི་མཛའ་འབྲེལ་འགོག་ཏུ་མེད་པའི་རང་ཐག་རང་བཞིན་ལྷུན་གྲུབ་ཏུ་ཡོང་གི་ཡོད་པ། ད་སྲིད་བློན་གྱིས་འདི་ཞེ་དྲག་གནང་ཡོད་རེད། དེ་ཙང་ནང་པའི་ཆོས་ཚོགས་ཚོས་ཕེབས་ནས་སྲིད་བློན་གཞུང་ལ་ཞུ་གནང་། ད་བོད་ཕ་གིའི་འདི་ར་བདེ་འཇགས་ར་མ་བྱུང་ན་སྲིད་བློན་གྱིས་ཨ་ནི་ཤྲི་ལང་ཀ་དེ་རེད། རྒྱ་ནག་དང་འབྲེལ་བ་བཅད་ཀྱི་ཡིན་ཞེས་སྲིད་བློན་ནས་འདི་འདྲ་གསུངས་པ་རེད། དེ་མཚུངས་འབར་མ། ཐའི་ལེན། ཧྥི་ལི་ཕིན། ཉི་ཧོང་བཅས་ཀྱི་ནང་པའི་ཆོས་ཚོགས་ཁག་ནས་བོད་ནང་རྒྱ་མིའི་དྲག་གནོན་ལམ་སེང་མཚམས་འཇོག་དགོས་པའི་རང་འགུལ་འབོད་སྐུལ་དང་། ཝེ་ཏི་ནམ་ཡར་ཐོན་གྱི་ཚོགས་པ་ནས་བོད་པའི་དམག་གི་རོགས་སུ་ལོ་གཞོན་100་ཐམ་པ་དང་བླངས་ཀྱིས་འགྲོ་རྒྱུའི་ཁས་ལེན་ཐོན་པ་དང་། ཕོ་མོ་སའི་རྒྱལ་ས་ཐའི་ལེན་ནས་རྒྱ་རིགས་ལོ་གཞོན་ཁྲི་ཕྲག་ཁ་ཤས་རྔམ་སྟོན་རུ་སྒྲིག་གིས་བོད་ནང་རྒྱ་དམར་གྱི་བཙན་དབང་མཚམས་འཇོག་དགོས་པའི་འབོད་སྐུལ་དང་། ཨ་མི་རི་ཀའི་གནས་སྡོད་སོག་པོ་རྣམས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་འགྲམ་དུ་རྒྱ་མིར་ངོ་རྒོལ་གྱི་ཡི་གེ་དང་ཏཱ་ལའི་བླ་མ་སྐུ་ཚེ་བརྟན་པར་ཤོག་ཟེར་བའི་ཡི་གེ་ཁྱེར་ཏེ་རྔམ་སྟོན་བྱས་པ་སོགས་ཟུར་ཙམ་ལས་འཛམ་གླིང་རྒྱལ་ཁབ་ཚང་མའི་ནང་དུ་གདུང་སེམས་མཉམ་སྐྱེད་ཀྱི་བོད་མིས་བདེན་པའི་རྒྱབ་སྐྱོར་གནང་མཁན་ཡང་མཐའ་ཡས་པ་བྱུང་བ་རེད། ལོང་། སྟོབས་ལགས། ད་དེའི་ལོ་རྒྱུས་དེ་ནས་དེ་ཤག་ལོ་རྟག་པར་ད་ཟླ་བ་3་པའི་ཚེས་པ་10་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་འཛམ་གླིང་ཡུལ་གྲུ་ཁག་ནང་ལོགས་ལ་ད་བོད་མི་ཚོས་དམིགས་བསལ་གྱི་ཉིན་མོ་དེ་དྲན་གསོ་གཅིག་གི་ཞུ་གི་ཡོད་རེད། ད་ཡིན་ནའི་59་ལོ་ད་ག་རང་ལ་ཆ་བཞག་པ་ཡིན་ནའི་ལས་བོད་ཀྱི་གནས་སྟངས་དེ་དཔག་པའི་ཐོག་ནས་ཨ་ནི་ནང་པའི་ཚོགས་པ་མང་པོ་གཅིག་གིས་ལས་འགུལ་སྤེལ་གནང་ཡོད་ས་རེད་བ། རེད། སྒྲོལ་དཀར་ལགས། དུས་སྐབས་འདི་སྐབས་སུ་ད་ནང་པའི་ཚོགས་པ་རེད། ལྷག་པར་དུ་ག་ང་ཚོས་ཀྱི་དེ་འདྲ་བྱས་ན་པ་ཀི་སི་ཐན་གྱི་རྒྱལ་ཁབ་དེ་ཚོ་ཡང་ཕྱོགས་གཅིག་ནས་སྐབས་དེ་དུས་གང་ང་ཚོ་ལ་ག་རེ་ཟེར་ན་ཅིག་གདུང་སེམས་མཉམ་སྐྱེད་མཚོན་ཡས་ཀྱི་ཆེད་དུ་ལས་འགུལ་ལ་ཤུགས་ཆེ་བོ་སྤེལ་འདུག་ཨ། དེ་མ་ཡིན་པའི་ད་འཛམ་གླིང་གི་ནང་པའི་སོག་པོ་རེད། ད་སོག་པོ་ཁ་ཤས་དུས་སྐབས་དུ་ཨ་མི་རི་ཀ་དེ་ཚོ་ལ་འདུག་ཨ། དེ་ག་ནང་བཞིན་གྱི་ཅིག་ཝེ་ཏི་ནམ་རྒྱལ་རྒྱུད་དེ་རེད། ནང་པའི་རྒྱལ་ཁབ་མང་པོ་ཅིག་གིས་ད་གདུང་སེམས་མཉམ་སྐྱེད་དང་དེ་འདྲས་ཀྱི་གནས་ཚུལ་ཅིག་ཐོན་རེད་བ། ད་གཙོ་ཆེ་ཤོས་ཅིག་རྒྱལ་བ་རིན་པོ་ཆེ་རིམ་པས་དེ་མར་ཆིབས་བསྒྱུར་གནང་རྗེས་ད་འབུམ་ལ་བྱས། དེ་ག་ནང་བཞིན་མོན་བྱས། དེ་ནི་ཏེ་ཛི་པུར་ལ་ཉེ་དེ་ལ་ཞབས་སོར་འཁོད་ཡོང་དུས་སྐབས་སུ་འཛམ་གླིང་ལ་རྒྱལ་སྤྱི་ལ་ན་ད་འཛམ་གླིང་ལ་ན་གང་ཅི་གསར་འགོད་པ་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་འདུག་སེ་བཀའ་འདྲི་གནང་ཡས་ཀྱི་གནས་ཚུལ་ཅིག་བྱུང་བསྡད་རེད་བ། དེ་ནས་བྱས་རྗེས་ད་རྒྱལ་སྤྱིའི་ཐོག་ལ་ག་རེ་ཟེར་ན་ད་བོད་ཀྱི་གནས་སྟངས་དེ་རྒྱལ་བ་རིན་པོ་ཆེ་གིས་ཧ་ཅང་བབ་བརླིང་བརྟན་གསུམ་སྒོ་ནས་རྒྱ་མི་དང་བོད་ཀྱི་བར་སྐབས་ཀྱི་གནས་ཚུལ། དེ་ནས་དྲག་གནོན་བྱས་པའི་བརྒྱུད་རིམ། དེ་ནས་རྒྱལ་བ་རིན་པོ་ཆེ་ཕ་ནས་ཚུར་ཆིབས་བསྒྱུར་གནང་བའི་སྐབས་སུ་ཨ་ནི་ཛ་དྲག་གནས་སྟངས་ག་འདྲ་ཅིག་མེད་བརྒྱུད་རིམ་དེ་ཚང་མ་ལོ་གཅིག་གནས་སྟངས་ལ་འགྲེལ་བརྗོད་གནང་ཡས་དང་། དེ་ག་ནང་བཞིན་གྱི་གྲོས་མཐུན་དོན་ཚན་17་ཟེར་ན་འདྲ། ཆིངས་ཡིག་དོན་ཚན་17་ཟེར་ན་འདྲ་བཙན་གནོན་འོག་ལ་བཞག་པ་དང་། ད་དེ་ངོས་ལེན་མེད་པའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་ཡས་དེ་ག་ཞི་བའི་གི་ད་མདང་དགོང་དེ་འདྲ་ལས་རེད། ག་ཟེར་ན་ཞི་བའི་གི་20་གཡས་གཡོན་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་མ་སུ་རི་ལ་ཞབས་སོར་འཁོད་ཡོད་པ་ར། དེ་མ་སུ་རི་ལ་ཞབས་སོར་མ་འཁོད་ཏེ་ཛི་པུར་དེ་ཚོ་ལ་ཕལ་ཆེར་ཞི་བའི་གི་18་ཡིན་ན་འོ་དེ་འདྲ་ཅིག་ལ་ཡོངས་ཁྱབ་ཁྱབ་བསྒྲགས་གནང་རྗེས། ད་དེ་ནས་བྱས་རྗེས་ད་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་གི་གནས་སྟངས་ཤེས་རྟོགས་ཡོང་བའི་དེ་འགོ་ལུ་དེ་ནས་བཙུགས་འདུག་བ་ལགས། ལོང་ཞུས་ཙང་གི་ད་དེ་ཅིག་གོང་ལས་ང་ཚོ་ལེ་ཚན་འདི་ནི་དབུ་འཛུགས་ཞུས་པའི་སྐབས་ལས་སྟོབས་ལགས་ཀྱིས་ད་རྒྱལ་བ་རིན་པོ་ཆེ་ནི་རྒྱ་གར་ལ་ཉེན་གཡོལ་ཕེབས་ཡག་ཐུགས་གཏན་འཁེལ་བའི་རྗེས་ལ་ཡིན་པ་ཡིན་ན་རྒྱ་གར་སྲིད་བློན་གྱིས་གཙོས་པའི་ད་འབྲེལ་ཡོད་ནས་ནི་ཕེབས་བསུ་ཞུས་གནང་བ་དང་དེའི་སྐོར་ངོ་སྤྲོད་གནང་སོང་ལ། དེ་དང་འབྲེལ་ཡོད་ཐོག་ནས་ད་ཟླ་བ་3་པའི་ཚེས་པ་31་ཉིན་མོ་དེ་ནི་རྒྱ་གར་གྱི་ས་མཚམས་ལ་ཞབས་སོར་འཁོད་ཐུབ་པ་བྱུང་གནང་བ་དང་། རྒྱ་གར་གྱི་སྲིད་བློན་ནས་ཡིན་ནའི་ཕེབས་བསུའི་གསུང་འཕྲིན་གནང་བའི་སྐོར་ལས་ཏག་ཏག་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་ད་སྤྱི་ཟླ་4་པའི་ཚེས་པ་3་གྱི་ཉིན་གང་དེ་རེད། འདི་ཚོགས་བསྡད་པ་རེད། པར་ལི་མེན་ཚོགས་བསྡད་པ་རེད། འཐུས་མི་མང་ང་ཅིག་གིས་མི་མང་དག་ཆོད་ཙང་ལྡི་ལི་རྙིང་པའི་ཧོ་ཊེལ་ད་གོང་ཁ་ཁ་དེ་འདྲའི་ནང་བཞག་བཞག་པ་རེད། ད་དྲག་རབ་འདི་ག་དེ་ལྡི་ལི་གསར་པའི་མ་རི་ན་ཧོ་ཊེལ་ནང་ལ་བསྡད་ཡོད་རེད། དེ་ཙང་སྐུ་ངོ་སྲིད་ཚབ་མ་རི་ན་ཧོ་ཊེལ་ནང་ལ་ཡོད། ཁོ་རང་གཟིམ་ཆུང་རབ་ཅིག་གནང་སྟེ་ཕྱག་དཔེ་རབ་ཅིག་ཀློག་ནས་ ཨ་ནི་ང་ཚོ་མི་ཁ་ཤས་ཅིག་འདུག་པ། ཡི་གེ་རུ་འདྲ་བཟོས་ཚ་བ་རྒྱག་མཁན་འདྲ་སྐད་ཆ་བྱས་བྱས་ཁོང་སྐུ་མདུན་དེ་བས་བསྡད། ཁོང་ཁོ་རང་སོ་པ་ཅིག་ག་འདི་ཆར་ལོག་བཞུགས་ཤག་ཡིན་འདྲ་ཅིག་ལ་ཊེ་ལི་ཕོན་ཅིག་སླེབས་བྱུང་། ང་སྐད་བཏང་གི་ཊེ་ལི་ཕོན་དེ། ངས་ཊེ་ལི་ཕོན་དེ་ལེན་ག་ཕྱིན་པས། ཊེ་ལི་ཕོན་དེ་པར་ལི་མེན་ནང་ནས་བཏང་གི། མ་ས་ནི་ཟེར་མཁན་དེ། མ་ས་ནི་གིས་ཊེ་ལི་ཕོན་བཏང་ནས་འདི་ཟེར་གི། ད་ལྟ་པཎ་ཌི་ཏ་ནེ་རུས་ཨ་ནི་འདི་གནང་སོང་། པར་ལི་མེན་ནང་གསུང་བཤད་ཅིག་གནང་སོང་། གསུང་བཤད་དེ་ནང་ལ་ཏཱ་ལའི་བླ་མ་ཨ་ནི་སྐུ་ལ་ཉེ་ཞོ་མེད་པ་འདིར་ཕེབས་ཡོད། རྒྱ་གར་གྱི་ག་སོ་རེད། རྒྱ་གར་ས་མཚམས་ལ་ཕེབས་ཡོད། ས་མཚམས་ལ་ཕེབས་ཡོད། ཨ་ནི་རྒྱ་གར་གཞུང་གིས་དགའ་བསུ་ཞུ་རྒྱུ་ཡིན། ཨ་ནི་ཏཱ་ལའི་བླ་མ་སྐུ་འཁོར་དེ་ག་དེ་གང་ག་ལ་སྐྱབས་བཅོལ་བྱས་ནས་དགའ་བསུ་ཞུ་རྒྱུ་ཡིན་ཟེར་ནས་གསུངས་སོང་ཟེར་ནས་ཁོང་གིས་ང་ཁ་པར་བཏང་གི་བྱས། དེ་ང་ཚོ་དེ་འདིར་ཧོན་ཡོང་རུ་ཐོག་དེ་ད་འདིའི་ཁ་ཐུག་དེ་རྒྱལ་བ་རིན་པོ་ཆེ་ག་པར་ཡོད་མེད་ཤེས་ཀྱི་ཡོད་མ་རེད། ཁོང་གིས་འདི་འདྲ་བྱས་ནས་ཁ་པར་བཏང་བཏང་ངས་ནམ་རྒྱུན་ང་རའི་དགའ་རྟགས་རུ་བྱས་བྱས། ད་རྒྱལ་བ་རིན་པོ་ཆེ་རྒྱ་གར་ས་མཚམས་ལ་ཕེབས་ཤག་ད་ནི་ང་ཁ་པར་འདི་འདྲས་སུ་པར་ལི་མེན་ནང་ནས་གསུང་གི་ཟེར་བྱས་པ་ཡིན་པས། སྐུ་ངོ་སྲིད་ཚབ་ཕྱག་དཔེ་ཅིག་གནང་། ཕྱག་དཔེ་དེ་ཕྱག་ལ་བཞེས་བྱས་སྐོར་ར་ཅིག་བསྐྱོན་བྱས་ཆོག་ཤོད་ཟེར་གསུང་ཆེན་པོ་ཅིག་བསྐྱོན་འདི་འདྲས་གནང་སོང་། པས་དངོས་གནས་དྲང་གནས་དེ་ཚོའི་སྐབས་ལས་ཀ་དེ་ཚོ་མཐོང་བའི་སྒང་ལ་དངོས་གནས་དྲང་གནས་དེ་ཞེ་དྲག་ཡོད་རེད། སེམས་ཤུགས་པས་འདི་འདྲས་གནང་། ཨ་ནི་ནམ་རྒྱུན་ཨ་ནི་ང་ཚོས་མི་གང་ག་བརྡ་བཏང་བཏང་ཡིན། ད་ང་ཚོ་ཁ་གྲམ་ནས་བརྡ་བཏང་ནས་བོད་པ་འདི་གའི་དོ་དགོང་རང་ཐོན་རྒྱུ། ཡང་བཀའ་བློན་སྦུག་ཐོན་ཕེབས་བསུ་འགྲོ་ཡ་ད་གྲ་སྒྲིག་ཆོག་གི་རེད། དོ་དགོང་རང་ཐོན་རྒྱུ་ཟེར། ཨ་ནི་གང་ག་ཙ་ཙ་ཙ་ལ་ད་ཐོན་ཕྱིན་པ་རེད། ཡ་བཀའ་བློན་སྦུག་ཐོན་པ་རེད། ད་རྒྱ་གར་ནང་རྒྱག་ཡ་གི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་རྒྱ་གར་ས་མཚམས་ཕེབས་གྲུབ་པ་སོང་ཙང་ད་ཕེབས་བསུ་འགྲོ་ཡ་གི་གྲ་སྒྲིག་ཅན་ཐོན་ཕྱིན་པ་རེད། ད་འདི་ནས་གྲོས་ཚོགས་ནང་ནས་ཕྲན་ལ་ཞལ་པར་གནང་གསལ་ཟེར་དེ་པར་ལི་མེན་ནང་ནས་བཏང་གི། ད་ལྟ་གྲོས་ཚོགས་འོག་མའི་ཚོགས་འདུར་སྲིད་བློན་ནེ་རུ་མཆོག་ནས་ཏཱ་ལའི་བླ་མ་སྤྱི་ཟླ་3པའི་ཚེས་29ཉིན་རྒྱ་གར་ལ་སྐྱབས་བཅོལ་དུ་ཕེབས་ཆོག་པའི་རེ་འདུན་ཞུ་སྐུལ་གནང་ཕྱོགས་ལ་ཕེབས་དུས་ཞལ་བཞེས་གནང་བ་ལྟར། སྤྱི་ཟླ་3པའི་ཚེས་31གི་ཉིན་ཏཱ་ལའི་བླ་མ་སྐུ་སྒེར་རྒྱ་གར་གྱི་ས་མཚམས་སུ་ཕེབས་འབྱོར་གནང་ཟིན་པ་དང་། སྐུ་འཁོར་རྣམས་རྒྱ་གར་གཞུང་གི་སྐུ་མགྲོན་དང་དགའ་བསུ་དང་དགོས་མཁོ་རྣམས་གོ་སྒྲིག་ཞུ་རྒྱུ་ཡིན་ཞེས་གསུངས་སོང་བ། གྲོས་ཚོགས་འཐུས་མི་རྣམས་ནས་མགྲིན་དབྱངས་གཅིག་གྱུར་གྱིས་བཀྲ་ཤིས་བདེ་ལེགས་ཞུས་སོང་ས། ཞེས་གསུངས་པ་ལམ་སེང་སྲིད་ཚབ་ལ་ཞུས་པ། དེ་སྐབས་སྲིད་ཚབ་ཀྱིས་ཞལ་འདོན་གྱི་ཕྱག་དཔེ་ཞིག་སྐུ་པང་དུ་ཉར་བཞུགས་འདུག་པ་གསན་མ་ཐག་ཡར་བཞེངས་ཏེ་ཕྱག་དཔེ་ཕྱག་ཏུ་བཞེས་ནས་ཆོག་ཤོད་བཀྲ་ཤིས་བདེ་ལེགས་ཞེས་གསུང་ཤུགས་ཆེན་པོས་གསུངས་པ་དང་ཆབས་ཅིག་སྐོར་ར་ཁ་ཤས་བསྐྱོན་སོང་ས། དེ་འཕྲལ་རང་ཅག་ཚང་མས་སྨྲ་མི་ཤེས་པའི་དགའ་སྤྲོའི་ངང་ལྡི་ལིར་ཡོད་པའི་བོད་རིགས་ཚོར་དེ་དོན་ལམ་སེང་བརྡ་ཁྱབ་བྱས་ཏེ་ད་ཆ་ཕེབས་བསུ་ཞུ་རྒྱུ་དང་བཅས་ཚང་མ་དོ་ནུབ་རང་ཀ་ཐོར་ཁུལ་ལ་ཐོན་རྒྱུ་བྱས་པ་ཡིན་ས། འདི་ནས་སྤྱི་ཟླ་4པའི་ཚེས་5ཉིན་གོང་ས་ཆེན་པོ་སྟོན་འཁོར་རྣམས་མོན་རྟ་དབང་དགོན་དུ་ཕེབས་འབྱོར་གནང་སྐབས་གྲྭ་དམངས་དང་། ཡུལ་མི་སེར་སྐྱ་སོགས་ཕེབས་བསུ་གཟབ་རྒྱས་ཞུས། དེ་ནས་རྒྱ་གར་ཕྱི་རྒྱལ་ལས་ཁུངས་ཀྱི་དྲུང་ཡིག་སྐུ་གཞོན་སྔོན་ལྷ་སར་གཞུང་ཚབ་ཏུ་ཕེབས་མྱོང་སྐུ་ཞབས་པི་ཨེན་མེ་ནན་ནས་སྲིད་བློན་ནེ་རུས་གནང་བའི་རླུང་འཕྲིན་ཞིག་འབུལ་གནང་དང་། དེའི་ནང་ལ་ང་དང་ངའི་ལས་རོགས་ཚོས་ཁྱེད་ལ་དགའ་བསུ་ཞུ་རྒྱུ་དང་། རྒྱ་གར་དུ་མཐར་ཕེབས་ཐུབ་པ་བཀྲ་ཤིས་བདེ་ལེགས་ཡོད། ཁྱེད་དང་ཁྱེད་ཀྱི་སྐུ་འཁོར་ཚོ་རྒྱ་གར་ནང་དུ་བཞུགས་རྒྱུའི་མཐུན་རྐྱེན་བྱེད་དགོས། ང་ཚོས་དགའ་སྒྲུབ་ཞུ་རྒྱུར་ཐེ་ཚོམ་མེད་ས། འཚམས་འདྲི་བཅས་ཞེས་གསལ་ཡོད་རེད་ས། དེ་ལ་ཐུགས་རྗེ་ཆེ་ཞེས་བཀའ་དྲིན་ཡང་གནང་ཡོད་པ་རེད། དེ་མཚུངས་ཀ་མལ་རྫོང་སྡེའི་སྲིད་དོན་སྤྱི་ཁྱབ་སྐུ་ཞབས་ཧར་མོན་དིར་སིང་ལྕམ་བཅས་ཀྱང་ཕེབས་བསུར་བཅར་ཏེ་རྟ་དབང་ནས་ཏི་སེ་ཕུ་མ་ཕེབས་བར་གོང་ས་ཆེན་པོའི་གསོལ་ཆས་ཚང་མ་ལྕམ་རང་ནས་གཙང་སྦྲ་དང་བཅས་དད་གུས་ཆེན་པོས་བཟོ་གནང་འབུལ་གནང་མཛད་ས། ལྕམ་དེ་ཡག་པོ་ཅིག་ཡོད་སྨན་རྒྱལ་བ་རིན་པོ་ཆེ་ལ་དད་གུས་ཆེན་པོ་ཞེ་པོ་ཅིག་ཞུ། རྗེས་མ་རྗེས་མ་དཔེ་དད་གུས་ཞེ་པོ་ཅིག་ཞུ་གི་རེད། ཁོང་གིས་རྟ་དབང་ནས་ཏི་སེ་ཕུ་ལ་མ་ཕེབས་བར་དུ་བཞུགས་ཤག་ད་དེ་ཚོ་གང་ག་ལོག་གསོལ་ཚིགས་གླིང་དང་ཁོ་རང་རང་གི་དང་དོད་བྱས་ནས་བཟོས་པ་ཡིན་ཟེར། ཁོ་རང་ཞེ་དྲག་བསོད་བདེ་ཆེན་པོ་ཡིན་ཟེར་འདི་ཤོད་པ་རེད། ང་ཚོ་ཚང་མ་ང་དཔེ་བསོད་བདེ་ཆེན་པོ་ཞེ་པོ་ཡིན་ཟེར། རྒྱལ་བ་རིན་པོ་ཆེ་གསོལ་ཚིགས་ཉི་མ་འདི་ག་ཚོད་ཅིག་ལ་མར་འབུལ་རྒྱུ་བྱུང་ཟེར་བྱས་ནས་ཞེ་དྲག་ཞུས་པ་རེད་ཁོང་གིས། དེ་ནས་རིམ་པས་སྤྱི་ཟླ་སྤྱི་ཚེས་9ཉིན་འབུམ་སྡེ་ལ་ཞེས་པའི་གྲོང་སྡེ་ཆུང་ཆུང་དེ་ཕེབས། ནེ་པ་མངའ་སྡེའི་བཀའ་སློབ་གནང་མི་སྐུ་ཞབས་ཀེ་ཨེལ་མེ་ཏ་མཆོག་ནས་ཀྱང་ཕེབས་བསུ་ཞུ་བར་ཕེབས། དེར་བཞུགས་ཞག་བརྒྱད་སྐུ་ངལ་གསོས་རྗེས། སྤྱི་ཚེས་18ཉིན་ཏི་སེ་ཕུ་མེ་འཁོར་བབས་ཚུགས་སུ་ཆིབས་བསྒྱུར་བསྐྱངས། སྲིད་ཚབ་ཟུར་པ་ཀླུ་ཁང་པ་དང་གཡུ་ཐོག་བཀའ་ཚབ་གཡུ་ཐོག་གཉིས་ཕེབས་བསུའི་མཇལ་དར་འབུལ་གནང་ཐོག་ས། ང་ཚོ་བཏང་མ་བྱུང་། དེང་སང་རྒྱ་གར་གཞུང་གིས་ང་ཚོ་བཏང་མ་བྱུང་། ང་ཚོ་འགྲོ་གི་ཡིན་ཟེར་ནས་ལབ་པ་ཡིན་ཏེ་སྲིད་ཚབ་གཉིས་ཕེབས་པ་མ་གཏོགས་ང་ཚོ་བཏང་མ་བྱུང་། དེང་སང་ང་ཚོ་སི་ལི་གུ་རི་མ་གཏོགས་ཅིག་ཡར་ཏི་སེ་ཕུ་ལ་འགྲོ་རྒྱུ་མ་བྱུང་། ཕེབས་བསུ། དེར་འཛམ་གླིང་རྒྱལ་ཁབ་ཀྱི་དབུ་ཁྲིད་དང་ཆེ་དགུ་མང་པོས་བཀྲ་ཤིས་བདེ་ལེགས་རྟ་མགྲིན་ཁག་མང་པོ་འབྱོར། ལོང་། ད་ད་ལྟ་སྟོབས་ལགས་ཀྱིས་ང་ཚོ་འདི་ཅིག་ངོ་སྤྲོད་གནང་སོང་། དེ་ནས་ཏི་སེ་ཕུ་ལ་ད་ཞབས་སོར་འཁོད་གནང་པའི་རྗེས་ལ་ཡིན་པ་ཡིན་ན་གསར་འགོད་ལྷན་ཚོགས་ད་ཡོངས་ཁྱབ་ཀྱི་གསར་འགོད་ལྷན་ཚོགས་ཚོགས་གནང་པ་འདི་ཆགས་གནང་གི་ཡོད་རེད་ལ། ཨ་ནི་51གི་ལོ་ལ་ད་བཞག་པའི་དོན་ཚན་17གྱི་ཆིངས་ཡིག་འདི་ཨ་ནི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་གྱི་ཁྲོད་ལ་ངོས་འཛིན་མེད་པའི་གསལ་བསྒྲགས་གནང་པ་དེ་ལས་ཐོག་མ་དེ་ཆགས་གནང་གི་ཡོད་རེད་པ། སྐབས་དེ་དུས། ཨོ། སྒྲོལ་དཀར་ལགས་ཕལ་ཆེར་དེ་ག་རང་རེད་འདུག་ག་རེ་ཟེར་ན་གཞི་རྩའི་གི་ལྷུན་རྩེ་རྫོང་ལ་ག་རེ་ཟེར་ན་བོད་རང་བཙན་ཡིན་གསུང་བའི་གི་བཀའ་ཤག་གི་ངོས་ནས་བོད་རང་བཙན་ག་རེ་ཟེར་ན་རེད་ཟེར་ཏེ། ད་རང་བཞིན་གྱི་ཆིངས་ཡིག་གི་སྐོར་ཐོག་ད་བཤད་ཀྱི་ཡོད་མ་རེད། དེ་ནས་རྒྱ་མིས་བོད་ལ་དབང་བསྒྱུར་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། 51་ལ་ཁས་ལེན་རྣམ་པ་ལོ་ཅིག་ཆགས་བསྡད་ཡོད་ར། ག་ཚང་ཆོས་ཆིངས་ཡིག་དེ་བཞག་རྗེས་ཁས་ལེན་བྱས་ཡོད་མིན་ཚེ་51་ནས་59་བར་དུ་མཉམ་འབྲེལ་ལོ་བྱས་ནས་བསྡད་ཡོད་རེད་བ། ལའོ། ད་དེ་ནམ་རིང་སྒྲུང་གིས་མ་འཁྱོལ་བ་ཡིན་པ་སོང་ཙང་བོད་རང་བཙན་ཡིན་གསུང་བའི་དེ་ཐོག་མར་གསུང་ས་དེ་ལྷུན་རྩེ་རྫོང་རེད་འདུག་དེ་ལྟར་ངས་ཀྱིས་བལྟས་པའི་ཡིག་ཆ་དེ་ཚོ་ལ་གཞི་ལ་བཞག་པ་ཡིན་ན། ད་ཡིན་པ་ཡིན་ན་ལ་ད་རྒྱལ་སྤྱིའི་ཐོག་ལ་ཕར་འགྲེལ་བཤད་རྒྱག་ཡའི་བརྒྱུད་རིམ་ཡང་ག་རེ་ཟེར་ན་རང་བཙན་རེད་དེ་ན་51་ལ་དེ་འདྲ་བཞག་འདུག་བ་ཟེར་གནས་ཚུལ་དེ་ང་ཚོ་ཕར་དག་སེལ་བྱེད་དགོས་ཀྱི་རེད་བ་ལ། ལའོ་ལའོ། དེ་ག་རེ་ཟེར་ན་དེ་རྒྱལ་སྤྱིའི་ཐོག་ལ་ཏི་ཙི་པུ་ལ་འདུག་སེ་བཀའ་གནང་འདུག་བ། བྱས་ཙང་དེ་བརྒྱུད་རིམ་དང་བང་དེ་ཏག་ཏག་གཅིག་བྱས་ན་ང་ཚོའི་གི་འཆར་གཞི་དེ་འདྲ་ཞིག་ད་ཕལ་ཆེར་ཛ་དྲག་གནས་ཚུལ་ཞེ་པོ་དེ་འདྲ་རེད་དེ་བྱུང་ཡོད་ཀྱི་མ་རེད། དེ་ནང་ལ་མ་འགྲིག་ལྷུན་གྲུབ་ཟེར་དགོས་རེད་ག་ལ་རོ། རྒྱ་ནག་གིས་བོད་ལ་དབང་སྒྱུར་བྱེད་རྒྱུ་དང་ཅིག་ཨོ་ཙི་མོ་ང་བསམ་བྱས་ཅིག་དེ་མཉམ་ལས་ལོ་དགུ་ཙམ་བྱས་དེ་ཚོ་ཁོ་ལོ་རྒྱུས་ཀྱི་ཤུགས་རྗེས་ལོ་ཅིག་རེད་བ། ལའོ། ད་དེ་གཉིས་ཆ་ལོ་ཨ་ནི་གཙང་མ་བཟོས་གནང་ཐུབ་རྒྱུ་གི་ཅིག་གནས་སྟངས་ལོ་ཆགས་འདུག་བ། ཁོ་རྒྱུ་མཚན་དང་ལྡན་པའི་ཐོག་ནས། ལའོ་ལའོ། དེ་སྟོབས་ལགས་ཀྱིས་ལོ་རྒྱུས་ཀྱི་དོན་སྙིང་དེ་ག་འདྲ་ཅིག་ངོས་འཛིན་གནང་གི་ཡིན་ན། ལྷོ་ཁ་ལྷུན་རྩེ་རྫོང་དུ་ཅིག་བོད་རང་བཙན་ཡིན་ཟེར་ཏེ་བཀའ་ཤག་གིས་གསུངས་རེད་བ། བོད་རང་བཙན་ཡིན་ཟེར་ནས་བོད་རང་བཙན་གཙང་མ་རང་གནས་ཡོད་ཟེར་ཏེ། འདི་གི་ཅིག་ང་ཚོས་ཀྱི་ལོ་རྒྱུས་ཀྱི་དོན་སྙིང་དམིགས་བསལ་ཤུགས་ཆེ་བོ་ལོ་ཅིག་འདུག་བ། ཁོ་རང་བཙན་ཡིན་གསུངས་ཡོད་དེ་ག་རེ་ཟེར་ན་དེའི་གོང་ལ་མཉམ་ལས་ལོ་བྱེད་བསྡད་ཡོད་རེད་བ་ལ། བྱས་ཙང་འདི་ཕར་གཙང་མ་ས་བོད་པ་རང་གི་ས་ཐོག་རང་ལ་གསུངས་བསྡད་རེད་བ། འདི་གི་ང་ཚོས་ཀྱི་དོན་སྙིང་ལོ་ཆེན་པོ་ཞིག་འདུག་བསམ་གྱི་འདུག་ག་རེ་ཟེར་ན། ད་ག་ནང་བཞིན་གྱི་ཡང་རྒྱ་གར་ལ་ཕེབས་རྗེས་ད་ཏི་ཙི་པུ་ལ་ནི་གསར་འགོད་པའི་ཁྲོད་ལ་བོད་ཀྱི་གནས་སྟངས་ལ་དམིགས་གནང་པའི་ད་གསུང་བཤད་འདུག་ཅིག་གནང་ཡོད་རེད་བ། འདིའི་ཐོག་ནས་ཞུས་པ་ཡིན་པའི་ནས་ འདིའི་གསུང་བཤད་དེ་སྒྲོལ་དཀར་ལ་ཏག་ཏག་ག་རེ་ཟེར་ན་གྲོས་མཐུན་གྱི་རྒྱལ་སྤྱི་ལ་གསལ་བཤད་བྱེད་དགོས་ཀྱི་རེད་བ། ལའོ། རྒྱ་ནག་ལ་གསལ་བཤད་བྱེད་གྲོས་མཐུན་དམིགས་བསལ་གསལ་བཤད་བྱེད་མ་བྱེད་ཟེར་ཡོད་མ་རེད་བ། རེད་རེད། ག་རེ་ཟེར་ན་ཁོ་བཙན་གནོན་འོག་ཏུ་བཞག་ཚར་རེད། རང་བཙན་རྒྱ་ནག་ལ་ལབ་ཡ་དེ་ང་ཚོས་བརྡ་ལན་དང་སྤྲད་དེ་མ་ཚོ་ང་ཚོ་རང་བཙན་རང་ཡིན་ཟེར་དེ་རེད་བ། དེ་ཆིངས་ཡིག་སྐོར་དེ་རྒྱ་ནག་ལ་བཤད་དགོས་ཀྱི་རྒྱུ་མཚན་ཡོད་མ་རེད་བ། ལའོ། དེ་ད་རྒྱལ་སྤྱིའི་གི་ཐོག་ལ་གནས་སྟངས་དེ་འདྲ་བྱུང་རེད། དེ་ནས་དེ་བཙན་གནོན་བྱ་རྒྱུ་རེད། ཡིན་ན་ང་ཚོས་ངོས་ལེན་མེད་ཟེར་གི་ལའོ། རྒྱལ་སྤྱི་ལ་ཕར་འགྲེལ་བཤད་རྒྱག་རང་ཅིག་རེད་དོ། དེ་ཏག་ཏག་བཀའ་གནང་འདུག་བ་ལའོ། ལའོ། བྱས་ཙང་སྐབས་དེ་དུས་ཀྱི་ད་ཏི་ཙི་པུ་ལ་ཨ་ནི་ཕེབས་མ་ཐག་པའི་གསལ་བསྒྲགས་འདི་གའི་ཐོག་ནས་དུས་ད་ལྟ་བར་ལ་ད་མུ་མཐུད་བྱས་ཤུགས་རྐྱེན་བསྡད་ཡོད་པ་ཅིག་གི་ཆགས་ཀྱི་ཡོད་རེད་བ། དེའི་ཐོག་ནས་ཡིན་པས་ན་རྒྱལ་བ་རིན་པོ་ཆེ་ནི་ཚེས་པ་17་ཉིན་ཀར་ལྷ་ས་ནས་ཞལ་བྲལ་གནང་པ་ནས་བྱས་དེའི་བརྒྱུད་རིམ་ནང་ལོགས་ལ་ཡང་གནད་འགག་ཆེ་ཤོས་ཀྱི་དུས་ཚོད་ཅིག་འདི་ཆགས་ཀྱི་མེད་འགྲོ། རེད། ད་རྒྱལ་བ་རིན་པོ་ཆེ་གི་འགྲོ་ཁ་ལ་ལོ་རྒྱུས་རང་བཞིན་ཡིན་ན་ཅིག་ལབ་ཀྱི་འདུག་དེ་ཤ། ལའོ། བྱས་ཙང་། མི་དེ་ཚོ་བཤད་སྟངས་ལ་ནི་ང་ཅིག་ག་རེ་ཟེར་ན་དོན་སྙིང་དང་མ་སོང་ན་ཡང་མིན་ན་སྐུ་ཚེའི་ནང་གི་འགྱུར་བ་དང་མ་སོང་ན་ཤུགས་ཆེ་ཤོས་ཅིག་ཆགས་ར། རྒྱལ་བ་རིན་པོ་ཆེ་ང་ཚོས་ཅིག་དད་པ་དང་དག་སྣང་ངོ་ལ་རྒྱལ་བ་རིན་པོ་ཆེ་རེད་ཟེར་རེད། ཡིན་པ་ཡིན་ན་ང་ཚོས་ཚུར་མཐོང་སྐྱེས་བུའི་སྣང་ངོ་ཟེར་ན་འདྲ་རྒྱལ་བ་རིན་པོ་ཆེ་བསམ་བཞིན་སྲིད་པ་བཟུང་བ་ཡིན་དུས་ད་བོད་ཀྱི་གནས་སྟངས་རེད། འདི་གི་ཐོག་ལ་སྐུ་ལས་ཞེ་པོ་བྱུང་རེད་བ་ལ། རེད་རེད། ཟེར་ན་དགུང་ལོ་སྐབས་དེ་དུས་ནས་དེ་འདྲའི་ཆེན་པོ་ཡོད་མ་རེད། ཡང་དགུང་ལོ་ཡ་ཞེ་པོ་སོན་ཡོད་ན་ཁོ་ཅིག་འཇིག་རྟེན་མི་ཅིག་ཡིན་པ་ཡིན་ན་ཁོ་ལ་མི་ཚེའི་ཐོག་ལ་དགའ་སྡུག་སྐྱོ་གསུམ་གྱི་ཉམས་མྱོང་མང་པོ་བྱས་རྗེས་ཅིག་ཁོག་རྒྱ་ཡངས་པོ་ཆགས་ཡ་དང་བློ་རྒྱ་ཆེན་པོ་ཆགས་ཡ་དང་འདི་འདྲས་ཀྱི་གནས་ཚུལ་བརྗོད་རེད་བ། ད་རྒྱལ་བ་རིན་པོ་ཆེ་ནས་གཞི་རྩའི་ད་བསམ་གྱིས་མི་ཁྱབ་པའི་གི་ཅིག་ང་ཚོ་དང་འདྲ་གི་རྩ་བ་ཉིད་ནས་མ་རེད་དེ། ཡིན་ནའང་ལ་ཡང་གང་ཅི་སྐུ་ལས་ཞེ་པོ་ཅིག་དཔེ་བཤད་ན་དེ་རྒྱལ་བ་རིན་པོ་ཆེ་རང་གིས་ད་ག་རང་གསུངས་གནང་ཡོད་པ་རེད། ང་ཚོས་ཀྱི་དཔེ་བཤད་ན་རིན་པོ་ཆེ་ད་ཚུར་ཆིབས་བསྒྱུར་གནང་དུས་སྐབས་སུ་འགའ་ཤས་ཀྱིས་ང་ཚོས་ད་ལྟ་ལུམ་པ་ལ་ལ་ཉེ་ཆེ་བ་རེད་ལ་དེ་ནས་ཆིབས་བསྒྱུར་གནང་རྒྱུ་ལོ་ཆེར་འགའ་ཤས་ནི་ང་ཚོ་ཤེལ་གྲོང་བརྒྱུད་ནས་བྱེ་ལ་ལ་ཉེ་ཆེ་དེ་ནས་ཆིབས་བསྒྱུར་གནང་རེད་ཟེར། ཞབས་གྲས་ཚོ་ཡང་ལབ་སྲོལ་ལོ་གཉིས་འདུག་ད་གཏུག་བྱས་ན་དངོས་གནས་བྱས་ན་ལུམ་པ་ལ་ཟེར་ནས་དེ་ནས་ཆིབས་བསྒྱུར་གནང་ཡིན་ས་རེད། རྒྱུ་མཚན་ག་རེ་ཟེར་ན། སྔོན་མ་ཚོགས་ཆོས་སྨོན་ལམ་ཚར་བའི་རྗེས་ལ་ཕར་བསམ་ཡས་ངོས་ལ་གླུད་རྫོང་གི་འདུག་བ། མི་བཏང་གི་འདུག་བ། གླུད་མི་དེ་འདྲ་ཕར་བཏང་གི་འདུག་བ། དེ་བཏང་ཡས་དེ་སྔོན་མ་ཤེལ་གྲོང་བརྒྱུད་ཅིག་བྱེ་ལ་བརྒྱུད་ཅིག་འགྲོ་གི་ཡོད་ས་རེད་བ། བྱས་ཙང་ས་གནས་འདི་གི་མི་འདི་གི་མི་ཅིག་ཡོད་རེད། ད་མི་འདི་མིང་ཡང་ངས་ཏག་ཏག་དྲན་པ་གསོས་གི་མི་འདུག་ད་ལྟ་འདི་གི་རྒྱལ་བ་རིན་པོ་ཆེ་སྐབས་དེ་གསུངས་ཡ་རྟ་ཁྲིད་མཁན་དེ་ས་གནས་འདི་གི་མི་དེ་ས་གནས་མི་རེད་གསུངས་ཡ་ཞུ་བ་རེད། ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། དེ་རྟག་པར་ང་ཚོས་དེ་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད། གླུད་ཅིག་བྱིན་གྱིས་སྐྱེལ་མཁན་བཟོ་མ་རེད་པས། ཨ་ནི་དེ་ལས་མ་ཕེབས་ཅིག་དེ་ལན་ལུམ་པ་ལ་ལ་ཕེབས་རོགས་གནང་ཟེར་གསུངས་ཅིག་ད་དེ་ལ་རྣམ་རྟོག་ལུས་འབྱོར་བ། དེ་ཁ་གསལ་ཟེར་ན་འདྲ་ཅིག་སྤྱིར་བཏང་གི་ནམ་རྒྱུན་ང་ཚོའི་ལམ་ཁ་དེ་བྱས་ན་བྱི་ལ་ཡག་པོ་འདུག་བ། ལུམ་པ་ལ་ལ་ཁྲིད་ཅིག་དེའི་གི་རྩེ་དེ་ནས་ལ་དེའི་རྩེ་དེ་ནས་རྒྱལ་བ་རིན་པོ་ཆེ་ད་པོ་ཏ་ལ་མཇལ་ཡས་དེ་མཐའ་མ་དེ་རེད། ད་རྟ་དེ་ཚུར་བསྐོར་གནང་སོང་གསུངས་ས། ཁོ་རང་གི་ཞབས་ཕྱི་དེ་གི་འོ་དེ་འདྲས་ཀྱི་ཅིག་འདུག་བ། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ནི་ཐུགས་ལ་ཅིག་ད་ང་ཚོ་ཞེ་ས་མ་ཞུས་ན་དངངས་སྐྲག་ལོག་གི་མ་རེད་པས། འོ་དེ་དུས་ཀྱི་ཅིག་ཆེན་པོ་ཞེ་པོ་བྱུང་སོང་། ཞེད་སྣང་ཞེ་པོ་བྱུང་སོང་ཡང་སེ་ཡང་སེ་གསུངས་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲས་ཅིག་བྱུང་ཡོད་རེད་བ། ད་ཡིན་ན་དེ་རྒྱལ་བ་རིན་པོ་ཆེ་དེ་འདྲ་བྱུང་བ་དེ་གསུང་ས་ཁྱོན་ནས་ཡོད་མ་རེད། མི་མང་ལ་ང་དཔེ་ཞེད་སྣང་འདུག་གསུང་ག་འདྲས་གསུང་དགོས་རེད་ད། རེད། བཀའ་བློན་དང་འདི་ཚོ་ང་ཞེད་སྣང་འདུག་ང་ཞེད་ཀྱི་འདུག་ཟེར་གསུང་ས་ཁྱོན་ནས་ཡོད་མ་རེད་བ། རེད། མདོར་བསྡུས་ནས་བཤད་ན་རྒྱལ་བ་རིན་པོ་ཆེ་ལ་ ཐུགས་ལ་རྦད་དེ་ཞེད་སྣང་དང་དངངས་སྐྲག་དང་སྐུ་ལས་ཞེ་པོ་ཡོད་རེད། དེ་ནས་འདི་འབོད་པ་རྒྱག་ས་དང་མ་སོང་ན་ལས་བླ་མ་དཀོན་མཆོག་ལ་འདུག་སེ་ཡ་ཐུགས་སྨོན་བྱེད་དང་འདི་ལ་ང་ཚོས་གཅིག་བྱེད་ཅིག་ད་ང་ཚོ་ཚང་མ་ཡོད་རེད། རྒྱལ་བ་རིན་པོ་ཆེ་ན་འདུག་སེ་ཞུས་ན་གཞན་པའི་ང་ཚོའི་མི་སུ་ཞིག་ལ་ཞུ་ས་ཁྱོན་ནས་ཡོད་མ་རེད་བ། རེད་རེད། ཅིག་རེད། ད་དེ་འདྲ་ཅིག་སྐུ་ཞིག་ད་དེ་འདྲ་བྱེད་ཀྱི་འདུག་ཟེར་ཞིག་ཏི་ཙི་བུ་ནས་བྱས་ཅིག་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་གསུང་ས་མེད་པའི་དེ་གནས་ཚུལ་ང་ཚོ་ལ་ཞེ་ས་མ་ཞུས་ན་ད་སྡུག་བསྔལ་མང་པོ་ཅིག་ད་འཛམ་བུ་གླིང་ལ་འདུག་སེ་གསུང་ན་གསུང་ཡ་རག་རེད་བ། དངོས་གནས་ཀྱི་ད་བོད་ཀྱི་གནས་དང་རྒྱལ་བ་རིན་པོ་ཆེ་ཐོག་ལ་ང་ཚོས་ཞེ་ས་མ་ཞུས་ན་སྐུ་ལས་མང་པོ་ཅིག་དང་སྡུག་བསྔལ་མང་པོ་ཞིག་ད་ཞེ་ས་མ་ཞུས་ན་དེ་འདྲས་དེ་ད་བོད་ཀྱི་གནས་སྟངས་དེ་རྒྱལ་སྤྱིའི་ཐོག་ལ་ཞུ་འབོད་གནང་རེད་བ། འགྲེལ་བཤད་ལུགས་གནང་རེད་བ། ཨ་ནི་དེ་བདེན་པའི་རྒྱབ་སྐྱོར་ཆེ་ཟེར་གསུངས་གནང་རྗེས་ཕྱོགས་གཅིག་ནས་བྱས་ན་ལྷོད་ལྷོད་ལུས་ཆགས་ཡས་བྱུང་། ང་ཚོ་མི་ཕལ་པ་ལ་འདུག་བ་ཅིག་སོ་སོ་མ་འགྲིག་པའི་གནས་ཚུལ་མང་པོ་བྱུང་བ་ན་གྲོགས་པོ་གྲོགས་མོ་ལ་ཅིག་འཛོམས་ཅིག་ཕར་ཚུར་ཅིག་སྙིང་གཏམ་ལུགས་ཤིག་ཕར་ཚུར་བཤད་པ་རེད། དེ་སྡུག་བསྔལ་དེ་སེལ་ཅིག་མི་ལ་བཤད་ས་རག་ན་ལྷོད་ལྷོད་ཆགས་ཡས་ལ་བྱུང་འདུག་བ། ང་ཚོའི་གནས་ཚུལ་ཅིག་བྱས་ཙང་དེ་ལྟ་བུ་ཅིག་ཆགས་བསྡད་ཡོད་རེད་བསམ་གི། ང་རང་གི་ཚོར་སྣང་ལུགས་དེ་འདྲ་ཡོང་བསྡད་ཀྱི་འདུག་ག་ཟེར་ན་ཁོ་རྒྱལ་སྤྱིའི་ཐོག་ལ་ཨ་ལས་ག་ཚོད་ཅིག་ཚུར་རྒྱལ་སྤྱིའི་གི་ཁ་ཐུག་ལ་རོགས་པ་བྱེད་ཀྱི་ཡོད་མིན་ལ་མ་ལྟོས་པའི་ཅིག་བཤད་ས་ལུགས་ཅིག་ཞུ་ས་ལུགས་ཅིག་རག་པ་ཁོ་རང་གིས་ཅིག་ལྷོད་ལྷོད་ཆགས་ཡས་ལུགས་ཡོད་མ་རེད། དེ་འདྲ་རྒྱལ་བ་རིན་པོ་ཆེ་ལ་ཏན་ཏན་ངས་བྱུང་ཡོད་རེད་བསམ་གི་འདུག་དེ་ཡང་ལོ་རྒྱུས་ཀྱི་འགྱུར་བ་ཟེར་ན་དམིགས་བསལ་ཅིག་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ད་ང་ཚོས་དེ་འདྲ་རྒྱལ་བ་རིན་པོ་ཆེ་དེ་རྒྱལ་སྤྱིའི་རླབས་ཆེན་གྱི་མི་སྣ་ཆགས་ཡོད་རེད། དབུ་ཁྲིད་ཅིག་ཆགས་ཡོད་རེད། དེའི་གི་རྒྱལ་སྤྱིའི་གི་དབུ་ཁྲིད་དང་རླབས་ཆེན་མི་སྣ་ཆགས་ཡས་དེ་རྒྱལ་སྤྱིའི་གི་བརྒྱུད་ལམ་དང་པོ་དེ་འདི་ནས་འགོ་བཙུགས་རྒྱུ་ལུགས་ཅིག་བྱུང་བསྡད་ཡོད་རེད་ལགས། ལོ། ཞུས་ཙང་གི། ཞུས་ཙང་ཏག་ཏག་ད་སྐབས་དེ་དུས་ཐོག་མར་ད་གསར་འགོད་ལྷན་ཚོགས་ཀྱི་ཁྲོད་ལ་ཨ་ནི་བོད་ཀྱི་ད་གནས་སྟངས་འདི་གའི་ཨ་ནི་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་ཡོད་ལ། ཡང་དེའི་ཨ་ནི་ནང་དོན་གྱི་སྐོར་ལ་ཨ་ནི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་ཤག་རྒྱ་ནག་ཧན་གྱི་མི་རིགས་དང་བོད་གཉིས་མི་རིགས་རྩ་བ་ནས་ཐ་དད་ཡིན་ཚུལ་དང་། བོད་སྐབས་རེ་རང་དབང་རང་བཙན་དང་སྐབས་རེ་རྒྱ་མིའི་མིང་ཙམ་གྱི་སུ་ཛ་རེན་ཊིའི་མངའ་ཁོངས་ལྟ་བུར་གནས་ཀྱང་། ནང་དོན་བོད་གཞུང་ཆབ་སྲིད་ཀྱི་འཛིན་སྐྱོང་ཚང་མ་བོད་རང་གིས་བྱས་པ་ལས་རྒྱ་མིས་བྱས་པའི་ལོ་རྒྱུས་མེད། སྤྱི་ལོ་1951ལོ་རྒྱ་ནག་གཞུང་གི་དབང་ཤེད་ལ་བརྟེན་ནས་གྲོས་ཆོད་དོན་ཚན་17པ་ཞེས་པ་འདི་མི་རྒྱག་ཐུ་མེད་བྱུང་བའི་ནང་ལའང་བོད་ནང་ཁོངས་རང་བཙན་གཙང་མ་ལོངས་སུ་སྤྱད་ཆོག་པ་དང་ཆོས་དང་གོམས་གཤིས་ཏཱ་ལའི་བླ་མའི་དབང་ཆ་བཅས་བསྒྱུར་བཀོད་མི་བྱེད་པ་གསལ་པོ་འཁོད་ཡོད། ངོས་དང་བོད་གཞུང་ནས་གྲོས་ཆོད་དོན་ཚན་17ལ་གང་ཐུབ་ཅི་ཐུབ་ཀྱིས་བརྩི་འཇོག་བྱས་ན་ཡང་། རྒྱ་ནག་དབང་འཛིན་པ་ནས་ཐེ་ཇུས་མུ་མཐུད་ཇེ་ཆེར་བཏང་སྟེ་གྲོས་ཆོད་ལ་བརྩི་མེད་མང་པོ་བྱས་རྐྱེན། སྤྱི་ལོ་1955འི་ནང་མདོ་ཁམས་ཕྱོགས་སུ་ངོ་རྒོལ་དམག་འཁྲུག་གི་འགོ་ཚུགས། རྒྱ་དམག་གིས་དྲག་པོའི་ཐོག་ནས་སྡེ་དགོན་མང་པོ་མེད་པ་བཟོས། བླ་མ་དང་གྲྭ་པ་མི་སྐྱ་ཕོ་མོ་མང་པོ་བསད། སྤྱི་ལོ་1956གི་ལོར་བོད་རང་སྐྱོང་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་ཀྱང་ལས་བྱེད་པ་མིང་སྟོང་ཙམ་ལས་དབང་ཆ་ཡོངས་རྫོགས་རྒྱ་མི་རང་གི་ལག་པར་ཡོད་པ་རེད་ཅེས་དང་། ཡང་ཉེ་དུས་རྒྱ་མིའི་དམག་སྒར་ནང་སྔར་སྲོལ་དང་མི་མཐུན་པའི་གཟིགས་མོར་གདན་འདྲེན་ཞུས་པ་དེ་ལ་ཕེབས་རྒྱུ་ཡིན་ཡང་ལྷ་ཞོལ་མི་མང་ཚོས་ཉེན་ཁའི་ཆེ་མཐོང་གིས་མི་ཁྲི་ཕྲག་མང་པོས་གཟིགས་མོར་ཕེབས་རྒྱུ་བཀག་འགོག་དང་ཕོ་བྲང་ལ་སྲུང་སྐྱོབ་བྱས་པ་རེད། དེའི་སྐབས་རྒྱ་མི་དང་བོད་མི་དབར་ཞི་བའི་ཐོག་ནས་རྩོད་རྙོག་འཇགས་ཐབས་ལ་འབད་བརྩོན་བྱས་ཀྱང་རྒྱ་མིས་དམག་མི་མང་པོ་ལྷ་སར་དབོར་འདྲེན་དང་སྤྱི་ཚེས་17ཉིན་མེ་སྒྱོགས་མདེལ་གཉིས་ནོར་གླིང་ཕོ་ཞུས་པ་ལྟར་ངས་མོས་མཐུན་གྱིས་ཐག་གཅོད་བྱས་པ་ལས་ལོག་སྤྱོད་མི་མང་ནས་བཙན་ཁྲིད་བྱས་པ་མིན་ཞེས་དང་། རྒྱ་གར་གཞུང་གིས་སྐྱོབ་བཅོལ་དུ་འགན་བཞེས་ས་མཚམས་ཀ་ཛ་མ་ནི་ནས་བཟུང་རྒྱ་གར་གཞུང་དང་མི་མང་ནས་སྲུང་སྐྱོབ་དང་དགའ་བསུ་གཟབ་རྒྱས་གནང་བར་ཐུགས་རྗེ་ཆེ་གསུངས་ཡོད་པ་རེད། ལོང་། ད་འདི་ནས་ནི་སྟོབས་ལགས་ཡང་ང་རང་ཚོ་བོད་ཀྱི་ད་ལོ་རྒྱུས་ཀྱི་ནི་དུམ་བུ་གསར་པ་ཅིག་གི་ཆགས་ཡོད་རེད་ལ། ནི་བོད་གཞིས་བྱེས་གཉིས་ཀྱི་བོད་མི་ཚོའི་ངོས་ལ་ཞུས་པ་ཡིན་ནའི་ལས། ད་སྐབས་དེ་དུས་ཡིན་པ་ཡིན་ན་ལུང་པ་ཁ་འཐོར་བས་མ་ཚད་ནང་མི་མི་སྒེར་སོ་སོ་མང་པོ་ཅིག་ལ་ད་དུས་ད་ལྟ་བར་ལ་ཤུགས་རྐྱེན་འཕྲད་བསྡད་པ་ཅིག་ནང་མི་ཁ་འཐོར་འགྲོ་ཡག་འདི་ཡིན་པ་ཡིན་ན་མི་གཅིག་གི་མི་ཚེའི་ངོས་ནས་ཞུས་པ་ཡིན་ན་ད་ཐབས་སྐྱོ་ཤོས་འདི་ཆགས་བསྡད་ཡོད་རེད་ལ། ད་ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་ནི་རང་དབང་གི་ལུང་པའི་ནང་ལོགས་ལ་རྒྱ་གར་ནང་ལོགས་ལ་བཙན་བྱོལ་ལ་ཕེབས་ཐུབ་པ་འདིའི་དབང་གིས་ད་བོད་ནང་ལོགས་ལ་ཡོད་པའི་ནི་བོད་མི་ཚོ་གཅིག་གི་སེམས་ཀྱི་ད་རེ་བ་བཅོལ་ས་ཡང་དུས་ད་ལྟ་བར་ལ་གནས་བསྡད་པ་ཅིག་གི་ཆགས་ཀྱི་ཡོད་རེད་བ། བྱས་ཙང་འདིའི་ནི་ལོ་རྒྱུས་ཀྱི་ཐོག་ནས་ཞུས་པ་ཡིན་ན་ད་ད་ལྟའི་མི་རབས་ཚོས་ངེས་དགོས་པའི་ད་ལོ་རྒྱུས་ཀྱི་གནས་ཚུལ་གལ་ཆེ་ཤོས་འདི་སྟོབས་ལགས་ཀྱིས་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་ན། ལགས་སྒྲོལ་དཀར་ལགས། ད་ང་ཚོས་དེ་འདྲའི་མི་རབས་ཟེར་ན་མི་རབས་གསར་པ་རྒྱལ་བ་རིན་པོ་ཆེ་གི་ལོ་རྒྱུས་རང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལ་རང་ཆས་སུ་ཡོད་པ་ཟེར་ན་འདྲ་ཅིག་ཤུགས་རྐྱེན་ཟེར་ན་འདྲ་ཅིག་ཡོད་རེད་བ། ལོང་། དེ་ངོས་འཛིན་ཡག་པོ་ཞིག་ང་ཚོའི་གཞོན་སྐྱེས་ཚོས་ཅིག་ཐུབ་ཀྱི་མི་འདུག་བསམ་བསམ་རོགས་ཅིག་རྒྱལ་བ་རིན་པོ་ཆེ་གིས་ཅིག་མེད་པ་ཡིན་ན་ང་ཚོའི་རྩ་དོན་བསྡད་ཀྱི་རེད་ཟེར་བཟོ་འདྲ་དང་། རྒྱལ་བ་རིན་པོ་ཆེ་མ་བཞུགས་པ་ཡིན་པ་ན་ང་ཚོ་ཏོག་ཙམ་ཅིག་ཆད་འགྲོ་གི་རེད་ཟེར་དང་། རྒྱལ་བ་རིན་པོ་ཆེ་གི་རང་ཆས་སུ་ཡོད་པའི་གི་ཅིག་ནུས་པ་ཟེར་ན་འདྲ་འདི་ཁོ་ཚོས་ངོས་འཛིན་ཡག་པོ་ཞིག་ཐུབ་ཀྱི་མི་འདུག་བ། རྒྱལ་བ་རིན་པོ་ཆེ་གིས་བོད་མི་ས་ཡ་དྲུག་ཙམ་མ་ཟད་པའི་ད་ད་ལྟ་གི་འཛམ་བུ་གླིང་རེད། རྒྱལ་སྤྱི་རེད། ཨ་ནི་ལྷག་པར་དུ་སོག་ཡུལ་རེད། ཧི་མ་ལ་ཡའི་རི་རྒྱུད་རེད། འདི་ཚོ་ལ་ཡོད་རྒྱུ་གི་ཤུགས་རྐྱེན་ཅིག་ཡོད་རེད་བ། དེ་མི་ཐོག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 ་ནས་ཡོང་བཞག་རྒྱུ་ཅིག་རེད་བ། སྲོག་བློས་བཏང་ཐུབ་པའི་གི་ཕེ་དེ་ཅིག་བག་ཆགས་ཅིག་ཡོད་རེད་བ། རྒྱལ་བ་རིན་པོ་ཆེའི་ཆེད་དུ་སྲོག་བློས་བཏང་ཐུབ་ཀྱི། རྒྱལ་བ་རིན་པོ་ཆེ་ག་རེ་ཡིན་ན་བྱེད་ཀྱི་ཟེར་བ། འདི་གི་ཅིག་ཤུགས་རྐྱེན་དེ་ཁོ་ཚོས་ཧ་གོ་གི་མི་འདུག་དེ་རྒྱལ་བ་རིན་པོ་ཆེ་གཅིག་ནས་ག་རེ་ཟེར་ན། ད་ལོ་360་གི་གཞུང་ཟིན་རྒྱུ་གི་རྒྱུན་ཅིག་གི་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ཟེར་ན་འདྲ་ཐུགས་ཟེར་ན་འདྲ་རྒྱལ་བ་རིན་པོ་ཆེ་ལ་ཕར་ཐིམ་བསྡད་ཡོད་ར། དེ་གི་རྒྱུན་དེ། འདིའི་ཐོག་ནས་རྒྱ་ནག་གི་ཅིག་རྒྱལ་བ་རིན་པོ་ཆེ་གི་ཅིག་གནད་དོན་ཐོག་ལ་རེད། རྒྱལ་སྤྱིའི་གི་རྒྱལ་བ་རིན་པོ་ཆེའི་གནད་ཐོག་ལ་རེད། ཁོ་ཅིག་ལོ་360་གི་གཞུང་རྒྱུན་འཛིན་བྱེད་མཁན་གྱི་དགའ་ལྡན་ཕོ་བྲང་ཟེར་མཁན་འདི། དོན་གྱི་བདག་པོ་དེ་རྒྱལ་བ་རིན་པོ་ཆེ་ཆགས་བསྡད་དུས་སུ་ཡ་དེ་གལ་དགོས་བྱུང་ན་རང་བཙན་ཡིན་པ་དེ་དགོས་བྱུང་ན་དགའ་ལྡན་ཕོ་བྲང་མ་གླེང་རང་རེད་ད། དགའ་ལྡན་ཕོ་བྲང་གླེང་དགོས་བྱུང་ན་རྒྱལ་བ་རིན་པོ་ཆེ་མ་གླེང་རང་རེད་བ། བྱས་ཙང་འདི་ཚོའི་གི་གནས་ཚུལ་ལ་ཧ་མ་གོ་ཞིག་ལམ་སང་ཅིག་རྩོད་པ་ན་རག་ཡ་ཡོད་རྒྱུ་བཟོ་འདྲ། ང་རང་ཚོའི་གཞོན་སྐྱེས་ཚོའི་ལོ་རྒྱུས་ཀྱི་གནས་བབ་དེ་གསལ་བོ་ཞིག་ཤེས་ཡས་དང་། རྒྱལ་བ་རིན་པོ་ཆེ་གི་ཅིག་མཐུ་ནུས་པ་ཟེར་ན་འདྲ། ང་ཚོའི་བོད་མི་མང་གི་བསམ་བློའི་དབུ་ཁྲིད་བྱེད་ཡས་ཀྱི་དེ་བས་སྟོབས་ཤུགས་ཀྱི་ནུས་ཤུགས་དེ་ག་འདྲ་ཡོད་མེད་འདི་ཤེས་དགོས་དེ་གལ་ཆེ་པོ་ཞིག་ཆགས་བསྡད་བསམ་སོང་། རྒྱ་མིའི་ངོས་ནས་དེ་འདྲ་ག་རེ་ཟེར་ན། བོད་ཀྱི་གནད་དོན་ཟེར་ང་ཚོས་བཤད་མེད། ཏཱ་ལའི་བླ་མའི་གནད་དོན་བརྗོད་པ་དེ་ང་ཚོས་ཐག་གཅོད་ཀྱི་ཡོད་ཟེར། དེ་ཏཱ་ལའི་བླ་མ་དང་སྐད་ཆ་བཤད་ཡོད་ཟེར་ཞིག་མིན་ཚོ་ང་ཚོས་གཞན་པ་ཅིག་ལབ་ཀྱི་ཡོད་མ་རེད་བ། དེ་མིན་དེ་ལབ་ཀྱི་འདུག་བ། བྱས་ཙང་འདི་ཚོ་གྲས་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་ཡོད་པའི་གི་གཟི་བརྗིད་ནུས་པ་ཤུགས་རྐྱེན་འདི་རེད་བ། ད་འདི་འདྲ་ཡོད་རྒྱུ་གི་མི་སྣ་འདི་ལ་ཨ་ནི་ང་ཚོས་འདིའི་རྗེས་སུ་འབྲངས་རྗེས་ཨ་ནི་གནད་དོན་ག་རེ་ཡིན་ན་ང་ཚོས་དཀའ་ངལ་སེལ་ཡས་རེད་མ་གཏོགས་པའི་གི་སོ་སོའི་རང་སྣང་གང་ཤར་གྱི་ཤར་ལ་རྒྱུག་ཅིག་སྐད་རེ་རྒྱབ། ཁ་ཤས་ཀྱིས་རང་སྣང་གང་ཤར་ནུབ་ལ་རྒྱུག་ཅིག་སྐད་རེ་རྒྱབ་ན། རྩ་དོན་ཟེར་ན་འདྲ། རྡོག་རྩ་གཅིག་སྒྲིལ་ཟེར་ན་འདྲ། ནུས་པ་གཅིག་ལ་སྤུངས་ཅིག་ང་ཚོའི་འཐབ་རྩོད་དེ་ཡོང་ཡ་ད་རྩ་བ་ཉིད་ནས་རེད་མི་འདུག་འདི་ང་ཚོའི་གི་ཆབ་སྲིད་ཀྱི་གནད་དོན་ཙམ་རེད། ད་ཆོས་ལུགས་ཀྱི་གནད་དོན་ཐོག་ནས་བྱས་པ་ན་ང་སོ་སོ་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གི་ཅིག་ག་རེ་ཟེར་ན་ཅིག་ཕེ་དེ་ཅིག་བྱམས་སྙིང་དང་འབྲེལ་བའི་གསུང་ཡིན་ན་རེད། ཆོས་ལུགས་མཐུན་སྒྲིལ་དང་འབྲེལ་བའི་གསུང་གི་ཅིག་ཡིན་པ་ན། འདི་ཚང་མ་ལོ་རྦད་དེ་ང་ཚོ་མི་གཅིག་གིས་སློབ་སྦྱོང་བྱས་པ་ཡིན་ན་བསམ་གྱིས་མི་ཁྱབ་པའི་གི་ཅིག་དགོངས་པ་བཞེས་སྟངས་དང་ཅིག་རེད་འདུག་ནུས་པ་ཞིག་འདི་ང་ཚོས་གི་སྤྱིར་བཏང་གི་ཆབ་སྲིད་ལ་བརྩིས་པ་ན་སོབ་ཊི་པ་ཝར་དང་ཧར་ཌི་པ་ཝར་ཡིན་ན་ཅིག་ལབ་ཀྱི་འདུག་བ། བྱས་ཙང་ཆོས་ལུགས་དང་ཟེར་དུས་ཚོད་དེ་ཡིན་དུས་སྐབས་སུ་དམིགས་བསལ་ཞེ་པོ་ཅིག་ཡོད་རེད་བ། ཅིག་བོད་པའི་གི་གོམས་གཤིས་ཡིན་ས་རེད། རྒྱལ་བ་རིན་པོ་ཆེ་ཟེར་དང་ཟེར་ང་ཚོས་གི་ཅིག་གོམས་གཤིས་ཀ་ལ་བཞག་རྒྱུ་གི་ཅིག་ཡོད་མ་རེད་བས། འདི་འདྲས་གི་རེད་བསམ་བསམ་ཞིག་མ་གཏོགས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ག་རེ་དགོངས་ཀྱི་ཡོད་རེད། འདི་ང་ཚོས་བྱེད་ཐུབ་པ་ན་ཨ་ནི་ག་ཟེར་ན་དབུ་འོག་དཔུང་འདེགས་ཆགས་ཀྱི་རེད་ད་ཟེར་གི་ཨ་ནི་ཆགས་ཀྱི་རེད་ད་བསམ་པའི་བསམ་བྱས་ལག་ལེན་བསྟར་མཁན་དེ་ཉུང་ཉུང་ལ་རེད་འདུག་བོད་པ། ངས་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་ལགས་ལ། ལགས་སོ་ལགས་སོ། བྱས་ཙང་ད་ང་རང་ཚོ་ནི་བོད་པ་ཚོས་ད་ང་རང་ཚོའི་ནི་ལོ་རྒྱུས་ལ་རྒྱུས་མངའ་ཤེས་རྟོགས་བྱས་པའི་ཐོག་ནས་ལོ་རྒྱུས་ཀྱི་བསླབ་བྱ་ལེན་བྱས་གོམ་པ་སྤོ་ཡག་འདི་ད་ཞེ་དྲག་ཅིག་གི་གནད་འགག་ཅིག་གི་ཆགས་བསྡད་ཡོད་རེད་ལ། ད་ད་ལྟ་ཡང་ང་ཚོ་ནི་དུས་ཚོད་ཀྱི་རྐྱེན་པས་ད་ད་རིང་གི་ལེ་ཚན་འདི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་མཚམས་ད་ག་བཞག་གི་ཡིན། ཨ་ནི་སྟོབས་ལགས་ཀྱིས་ཡང་ང་ཚོ་ལོ་རྒྱུས་ཀྱི་གནས་ཚུལ་ཕྱིར་དྲན་གནང་བར་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་འོང་། ང་ཚོའི་གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།